བོད་པའི་སྤྱི་ཚོགས་ནང་དཀའ་ལས་རྒྱག་ཡ་དེ་ཉུང་དུ་ཉུང་དུ་ཉུང་དུ་བྱས། ད་མི་རབས་རྒས་པ་ཚོས་སྐུ་ལས་ཤུགས་ཤིག་བསྐྱོན་པ་རེད་བ། ད་གཞོན་གཞོན་ནང་ལོགས་ལ་ཡང་ཚང་མ་ལོ་མགྱོགས་པོ་མགྱོགས་པོ་ཕྱུག་པོ་ཆགས་ཡ་དང་རྫིག་པོ་ཆགས་ཡ་གི་བསམ་བློ་མ་གཏོགས་ཅིག་ཨ་ནི་ཅིག་དཀའ་ལས་རྒྱབ་བྱས་ཅིག་བྱེད་དགོས་བསམ་བསམ་འདྲ་བོ་དེ་བསམ་བློ་དེ་ཉུང་དུ་ཉུང་དུ་ཉུང་། ཡང་ཁ་ཤས་ཤིག་ད་དཔྲལ་ཀོག་རྩ་དེ་འདྲ་ལངས་ཡོང་གི་རེད་དོ། མཇིང་པ་ནས་རྩ་ལངས་ཡོང་གི་རེད། དེ་འདྲའི་བར་དུ་རྩད་གཅོད་ཀྱང་དེ་སོ་སོ་ལ་འདི་མ་ཆགས་པ་ཡིན་ན་མི་གཞན་པ་དེ་ཨམ་ཅོག་ཡོད་མདོག་མ་ཆགས་པ་ཅིག་བཤད་ན་འགྲིག་གི་རེད་བ། ཡིན་ནའི་བབས་ས་གང་ཡང་ཡོད་མ་རེད་དེ། ཐག་ཆོད་ནས་ངས་ལབ། ད་རིང་རང་འདི་ང་ཚོ་བོད་པ་ནང་ཁུལ་རྩོད་པ་བརྒྱབ་ནས་བབས་ས་ཡོད་རེད་ལབ་མཁན་ཞིག་ཡོད་པ་ཡིན་ན་ང་རྩར་ཁྲིད་ཤོག་ཅིག་ལབ་ཡོད་ད། འདི་ཡོད་མ་རེད་ད། བསམ་བློ་ག་ཚོད་བཏང་ནས། ད་འདི་མེད་གི་མེད་གི་ལ་ང་ཚོ་ནང་ཁུལ་རྩོད་པ་བརྒྱབ་བྱས་མི་འབུམ་གཅིག་དང་ཁྲི་གསུམ་བཞི་དེ་གི་ནུས་པ་དེ་ཕར་གཏོར་ནས་ག་རེ་ཕན་གི་རེད། བོད་ས་ཤོར་དགོས་དེ་བོད་ཆོལ་ཁ་གསུམ་མ་མཐུན་པའི་རྒྱུ་མཚན་ལ་བརྟེན་ནས་གཅིག་ཏུ་སྒྲིལ་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ཆགས་པ་རེད་བ། ད་ཐབས་ཇུས་དང་ལྡན་པའི་གི་ཐོག་ནས་ང་ཚོ་ལས་ཀ་བྱེད་དགོས་དེ་གལ་ཆེན་པོ་རེད་ཤག་མ་གཏོགས་གཞན་པ་ང་ཚོས་དཀའ་ལས་ཞེ་པོ་ཞིག་བརྒྱབ། ཨ་ནི་གྲུབ་འབྲས་མ་ཐོན་རུང་ཨ་ནི་ཐང་ཆད། ད་གློག་འདི་སྤར་དགོས་ཀྱི་རེད་ནི་སུས་གཞན་པ་ནེམ་བསྡད་ཡོད་རེད། འདི་ཕན་གྱི་མ་རེད་བ་ད། བྱས་ཙང་གློག་འདི་སྤར་དགོས་ཀྱི་ནི་སུས་ག་གི་ཡིན་མིན་ཤེས་དགོས་ཀྱི་འདུག་ཨ་ནི་ཁོ་ཏག་ཟེར་ནས་འདི་ཏག་ཏག་སྤར་ཡ་ཡོད་རེད་བ་ད། དེ་བྱས་ཙང་ང་ཚོ་ཐབས་ཇུས་དང་ལྡན་པའི་ཐོག་ནས་ལས་ཀ་བྱེད་དགོས་དེ་གལ་ཆེན་པོ་རེད། ད་ད་རིང་དེ་ཨ་ནི་བན་དར་བྱས། བན་དར་ནས་ཕར་ཨོ་རི་ས་ཕྱིན། ཨ་ནི་ཨོ་རི་ས་ནས་མན་སྤར་བྱས། ཨ་ནི་མན་སྤར་ནས་དེ་ནས་ཡར་ཡོང་བྱས་པས་འགྲོ་རི་འགྲོ་རྫས་རེད་ཤག་ཁ་སང་བན་དར་ལ་སྙེག་ཙང་ནས་ལབ་ཡིན། ད་ང་ད་རིང་བན་དར་ས་ཨོ་རི་ས་ལ་སྙེག་ཙང་ལབ་ཡིན། ཨོ་རི་ས་འགྲོ་དུས་ཙམ་པ་ལ་ཨ་མི་རི་ཀ་འགྲོ་གི་ཡོད་བསམ་བྱས་སླེབས་ཡིན་ལབ་ཡིན། ཁ་སང་ལྡི་ལི་ནས་ཨ་མི་རི་ཀ་འགྲོ་ན་ཆུ་ཚོད་14་15་ནང་སླེབས་འགྲོ་གི་འདུག་དེ་ནས་བན་དར་ནས་ཨོ་རི་ས་བར་དུ་ཆུ་ཚོད་16་ཅིག་རི་ནང་འགྲོ། ད་ལྟའི་དུས་ཚོད་རེད་ད། ཨ་ནི་གནམ་གྲུ་ཐང་བབས་སྟངས་ཚོ་ཐག་ཉེ་པོ་དེ་འདྲ་མི་འདུག་བ། དེ་ཡིན་དུས་ད་ད་རིང་དེ་བཅར་ཐུབ་པ་དེ་དཔེ་མི་སྲིད་དགའ་པོ་བྱུང་། ཨ་ནི་དེའི་སྒང་ལ་ད་མི་སློབ་དཔོན་རྣམ་པ་ཚོ་ཤ་སྟག་རེད། ཨ་ནི་སློབ་ཕྲུག་ཚོས་ད་ང་ཚོ་གྲྭ་ཁག་ཚང་མ་ལོག་དེ་ཕེབས་ཀྱི་ཡོད་དུས་ཙམ་པ་ལ་ཡང་ཨ་ནི་ངས་མང་པོ་ཞེ་དྲག་ཞུ་མ་དགོས་བྱས་ད་སྤྱི་ཡོངས་འདྲ་པོ་ཅིག་ཞུས་པ་ཡིན་ན། ད་ལྟ་ང་ཚོ་ད་ལྡི་ལི་ཡ་སློབ་ཕྲུག་མང་ཆེ་ད་ལྟ་ངས་རིགས་བདག་གིས་གསུངས་པ་ནང་བཞིན་རེད། ད་བོད་པའི་སློབ་ཕྲུག་ཉུང་རུ་ཉུང་རུ་འགྲོ་གི་ཡོད་རེད། ཡིན་ནའི་མང་རུ་འགྲོ་ཡ་དེ་ཧི་མ་ལ་ཡའི་རི་རྒྱུད་ནས་མང་རུ་འགྲོ་གི་ཡོད་རེད། ང་ཚང་མ་ལོ་མི་རིགས་གཅིག་པ་རེད། ད་རྒྱལ་ཁབ་ཁག་ཁག་ཆགས་བསྡད་ཡོད་རེད་མ་གཏོགས་གཅིག་གི་མི་རིགས་གཅིག་པ་རེད། རིག་གཞུང་གཅིག་པ་རེད། ཆོས་གཅིག་པ་རེད། ང་ཚང་མ་ལོ་ལ་ཡང་ངོམ་ཡ་ཡོད་ན་མེད་ན་དེ་ད་ཆོས་དེ་རེད། ནང་ཆོས་འཛམ་བུ་གླིང་ལ་ཡིན་ནའི་རྒྱལ་བ་རིན་པོ་ཆེ་གིས་ཐོག་མར་ཡོ་རོབ་ལ་ཆིབས་བསྒྱུར་གནང་པའི་སྐབས་དེ་བ་ལ་ཡང་1973་ཡོ་རོབ་ཆིབས་བསྒྱུར་གནང་པའི་སྐབས་དེ་བོད་ཀྱི་གནད་དོན་སྐོར་ལ་གང་ཡང་བཀའ་གནང་མེད་གསུང་གི་འདུག་བ། ཐོག་མར་ཕེབས་པའི་སྐབས་དེ་ནང་ཆོས་ཀྱི་སྙིང་པོ་རང་གསུངས་ནས་བྱམས་སྙིང་རྗེ་དང་དེ་ཚོའི་སྐོར་ལ་བཀའ་སློབ་གནང་བྱས། ཨ་ནི་རིམ་པས་རིམ་པས་ཨ་ནི་ཅིག་རྗེས་འཇུག་མང་རུ་མང་རུ་མང་ཕྱིན་བྱས། ཨ་ནི་རིམ་པས་རིམ་པས་བྱས་ཨ་ནི་བོད་པའི་ཆབ་སྲིད་དང་དེ་ཚོ་སྒང་ལ་ཡང་གོ་རྟོགས་ཡོང་ཡ་དང་རྒྱབ་སྐྱོར་ཡོང་ཡ་གི་ད་རྨང་གཞི་འདྲ་བོ་འདི་ནང་པའི་ཆོས་འདི་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཆོས་ཚོགས་ཁག་ཡིན་པ་ཡིན་ནའི་1960་70་ནང་ལོགས་ལ་ཡང་རྒྱལ་སྤྱིའི་ནང་ལོགས་ལ་ཆོས་ཚོགས་ཁག་མང་པོ་ཅིག་རིས་སུ་མ་ཆད་པའི་གི་ཨ་ནི་བླ་ཆེན་རྣམ་པ་ཚོས་ཀྱི་བསྟན་འཛིན་སྐྱེས་བུ་དམ་པ་མང་པོ་ཅིག་གིས་ཆོས་ཚོགས་བཙུགས་གནང་བྱས། ཨ་ནི་བོད་པའི་གི་ནང་ཆོས་ལ་ཡང་དོ་སྣང་སླེབས་ཡ་དང་། ཨ་ནི་རིམ་པས་རིམ་པས་ཆབ་སྲིད་སྒང་ལ་དོ་སྣང་སླེབས་བྱས། ཨ་ནི་ལྷག་པར་དུ་བོད་ནང་ལོགས་ལ་ཡང་དོན་རྐྱེན་ཤུགས་ཆེན་པོ་དེ་འདྲ་བྱུང་བའི་སྐབས་ལ་ཨ་ནི་དོ་སྣང་ཆེ་རུ་འགྲོ་ཕྱིན་བྱས། སྔན་མའི་གི་ནང་ཆོས་ལ་དོ་སྣང་ཡོད་པ་འདི་ག་དེ་ཆབ་སྲིད་ཀྱི་རྒྱབ་སྐྱོར་ལ་ངོ་བོ་ལ་གྱུར་ནས། ཨ་ནི་ད་ལྟ་བར་དུ་ཅིག་ད་བོད་པའི་གི་བོད་རྒྱའི་དཀའ་རྙོག་གི་གནད་དོན་འདི་འཇའ་མ་ཡལ་བ་བྱས་བྱས་འཛམ་བུ་གླིང་འདི་ནང་ལོགས་ལ་གནས་ཐུབ་ཡ་དེ་གཙོ་བོ་འདི་ད་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དང་། རྒྱལ་བ་རིན་པོ་ཆེ་བརྒྱུད་ནས་ནང་ཆོས་ཀྱི་སྙིང་པོ་འཛུགས་རྒྱུ་ཐོག་ནས་ད་ང་ཚོ་རྒྱབ་སྐྱོར་རག་བསྡད་ཡ་འདྲ་བོ་ཚོ་འདུག་ཟེར་བ་ཆགས་བསྡད་ཀྱི་འདུག་རྨང་གཞི་འདྲ་བོ་དེ་འདུག་བཞིན་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་ཝཱ་ར་ཎ་སི་གི་མཐོ་སློབ་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་ཚང་མ་ལོག་ད་དཔེ་མི་སྲིད་ཀྱི་སྒྲིག་འཛུགས་རྩ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། སྒྲིག་འཛུགས་འདི་བཙུགས་པ་ནས་བྱས་ནས་སྐྱབས་རྗེ་ཟུང་རིན་པོ་ཆེ་གི་འགན་བཞེས་པ་ནས་བྱས་ནས་སློབ་དཔོན་ཟམ་གདོང་རིན་པོ་ཆེ་གི་འགན་བཞེས་པ་ནས་བྱས་ནས་ད་ད་ལྟ་བར་དུ་ཨ་ནི་སྒྲིག་འཛུགས་འདིའི་བརྒྱུད་ནས་ད་སློབ་ཕྲུག་མང་པོ་ཞེ་པོ་ཅིག་ཐོན། བོད་པའི་སྤྱི་ཚོགས་ནང་ལོགས་ལ་འགན་འཁྱེར་མཁན་མང་པོ་ཞེ་པོ་ཅིག་བྱུང་བ་རེད། དཔེར་ན་ང་རང་ངོ་ཤེས་པ་སྐུ་ངོ་ཐུབ་བསྟན་ལུང་རིགས་ལགས་འདི་ནས་ཕེབས་ཡོད་རེད་པ། སྤྱི་འཐུས་ཚོགས་གཙོ་གནང་བ་རེད། ཚོགས་གཞོན་གནང་བ་རེད། ཚོགས་གཙོ་གནང་བ་རེད། བཀའ་བློན་གནང་བ་རེད། པད་མ་འབྱུང་གནས་ལགས་ཀྱིས་འདི་ནས་ཐོན་གནང་བ་རེད། སྤྱི་འཐུས་ཚོགས་གཙོ་གནང་བ་རེད། ང་ཚོ་ལོ་མང་པོ་མཉམ་དུ་ལས་ཀ་བྱེད་ཡ་གོ་སྐབས་འདུག་བྱུང་། དེ་ནང་བཞིན་བྱས་ནས་ད་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ཞབས་ཞུ་མཁན་མང་པོ་ཅིག་ཝཱ་ར་ཎ་སི་ནས་ཐོན་བྱས་ད་སྤྱི་ཚོགས་ནང་ལོགས་ལ་ཡ་ཞབས་ཞུ་བྱས་ཐུགས་ཕན་གསོས་པོ་ཞེ་པོ་ཅིག་བྱུང་ཡོད་རེད། ད་ལྟ་ཉེ་བའི་རིགས་བདག་པ་གསུངས་པ་ནང་བཞིན་བྱས་ནས་ད་དཀའ་ངལ་འདི་ང་ཚོ་ཚང་མ་ལ་འཕྲད་བསྡད་ཡོད་རེད། ཝཱ་ར་ཎ་སི་གཅིག་པོ་མ་རེད། ད་གིན་ང་ཚོ་ང་དེ་འབྱོར་ཚར་སོང་ན་ཉིན་གུང་ཞལ་ལག་སྐབས་དེ་ངས་ཞུ་རྒྱུ་བྱུང་། ད་ང་ཚོ་སྤྱི་ཡོངས་ཀྱི་གནས་སྟངས་འདི་སྔོན་མ་ཡིན་ན་ང་ཚོ་རྒྱ་གར་ནང་ལོགས་ལ་ཡ་བོད་པ་འབུམ་སྐོར་བཤད་ཀྱི་ཡོད་རེད། ཐོག་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་ཞབས་སོར་འཁོད་པའི་སྐབས་ལ་ད་1959ཕྱི་ཟླ་3པའི་ཚེས་31གི་ད་སྐུ་མདུན་གྱི་སྔ་རྗེས་ལ་ཡ་བོད་པ་84000ཞིག་ཡོང་ཡོད་རེད་ཞེས་ནས་བཤད་ཀྱི་ཡོད་རེད། དེ་ཡིན་ནའི་ད་གྲངས་ཀ་འདི་ངེས་གཏན་ག་ག་ཟིན་མེད་ཅིག་ཁུངས་སྐྱེལ་དེ་ཏོག་ཙམ་ཁག་པོ་རེད་ཞུ་ཡ་རེད། ད་འདིའི་རྗེས་ལ་ཡ་ད་1980གྲངས་ནས་བྱས་ནས་99གྲངས་བྱས་ནས་ཕྱིས་སུ་ད་བོད་ནས་ཚུར་ཕེབས་མཁན་མང་པོ་ཞིག་བྱུང་ཡོད་རེད། ཡིན་ནའི་ད་ལྟའི་གནས་སྐབས་ལ་བལྟས་པ་ཡིན་ན། ནང་སྲིད་ལས་ཁུངས་ཀྱི་གྲངས་ཐོ་འདྲ་པོ་ཅིག་བལྟས་པ་ཡིན་ན། ད་རྒྱ་གར་ནང་ལོགས་ལ་ཡང་ཕལ་ཆེར་བོད་པ་ཁྲི་7ལྷག་ཞིག་ཨ་ནི་བལ་ཡུལ་ནང་ལོགས་ལ་ཁྲི་1མན་ཙམ་འདྲ་པོ་བྱས་བྱས། ད་ཁྱོན་བསྡོམས་པས་ཁྲི8ཙམ་མ་གཏོགས་ཅིག་གིས་རྒྱ་གར་དང་བལ་ཡུལ་ནང་ལྷག་ཡོད་མ་རེད། འབྲུག་ནང་ལ་བོད་པ་1000ལྷག་ཞིག་ཡོད་རེད་དེ། ཡིན་ནའི་ད་ལྟའི་འབྲུག་གཞུང་གིས་ཨ་ནི་བོད་པ་དེ་གའི་དེ་ལ་ཡ་ད་མི་སེར་སྤྲད་ཡ་ཅིག་ག་ས་བོད་པ་བཙན་བྱོལ་བ་དེ་གའི་དེ་གཅིག་པུ་མ་ཡིན་པ་ད་སྐྱབས་བཅོལ་བ་གཞན་པ་ཚོ་ལ་ཨ་ནི་མི་སེར་གྱི་མཐུན་རྐྱེན་ཅིག་འདུག་བཞིན་སྦྱར་གནང་གི་འདུག་དེ་ཡིན་དུས་ཙམ་པ་ད་ཡང་འབྲུག་ལ་ཁ་ནི་ཁ་མི་འདུག་འབྲུག་གི་གནས་སྟངས་དེ་བལྟས་ཡོང་དུས་ཙམ་པ་ལ་ཡ་འབྲུག་ལུང་པ་ཆུང་ཆུང་ཅིག་རྒྱལ་ཁབ་ཆེན་པོ་གཉིས་ཀྱི་བར་ལ་ཆགས་བསྡད་དུས་ཙམ་པ་ལ་ཡ་ཨ་ལས་གནས་ཐུབ་མི་ཐུབ་ཟེར་ཡ་དང་། རང་དབང་རང་བཙན་གྱི་གནས་བབ་དེ་སྒང་ལ་གནས་ཐུབ་མི་ཐུབ་ཟེར་ཡ་དེ་སྒང་ལ་ཐུགས་འཚབ་ཤུགས་ཆེན་པོ་བྱུང་དུས། འབྲུག་མི་རིགས་ཀྱི་རིག་གཞུང་དེ་ཐུན་མོང་མ་ཡིན་པ་དེ་ཡང་གཅེས་ཉར་བྱས་ཏེ་འབྲུག་རྒྱལ་པོས་ཀྱིས་གཙོས་པའི་གི་ད་གཞུང་གི་ངོས་ནས་དོ་སྣང་ཆེན་པོ་བྱས་བྱས་འདུག་བྱས་གནང་བསྡད་ཀྱི་ཡོད་དུས། ཨ་ནི་འབྲུག་ནང་ལོགས་ནས་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཡང་ཕྱི་ལོགས་ཐོན་འགྲོ་གི་འདུག་བ། ང་ད་ལྟ་ཉེ་ཆར་རང་ཨོ་སི་ཀྲེ་ལི་ཡ་ཕྱིན་པ་རེད། དེའི་སྐབས་དེ་བ་ལས་ད་པར་དང་ཁེན་བེ་ར་དང་ཨ་ནི་སིད་ནི་དེ་བ་ལས་ད་འབྲུག་གི་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཕེབས་བསྡད་ཀྱི་ཡོད་དུས། ཡང་ཁོ་ཚོ་ལ་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་དུས། ད་ལྟ་བོད་པ་བཙན་བྱོལ་བ་ཚོ་ལ་ཨ་ནི་མི་སེར་སྤྲད་ཡ་ཅིག་འགོ་བཙུགས་གནང་གི་འདུག་དེ་ཡིན་དུས་ད་ཡང་འབྲུག་ལ་ཁྱད་པར་དེ་ག་རེ་ཡོད་རེད་ཟེར་ན། འབྲུག་གི་མི་སེར་ཆགས་ཚར་བའི་རྗེས་ལ་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཆབ་སྲིད་ནང་ལ་ད་འོས་འཕེན་ཡ་ལ་སོགས་པ་འོས་གཞི་ནང་ཞུགས་ཡ་སོགས་པ་དེ་ཚོ་ད་བྱས་ཆོག་གི་ཡོད་མ་རེད། འོ་དེ་འདྲས་ཀྱི་གནས་སྟངས་བྱུང་དུས་ད་རྒྱ་བལ་གཉིས་ནང་ལ་བོད་པ་ཁྲི་8ཙམ་ཞིག་ཕྱི་ལོགས་ལ་ཡ་ད་ཁྲི་ལྔ་དྲུག་ཞིག་སླེབས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ། སློབ་གྲྭ་ནང་ལ་འཛུལ་མཁན་ཡིན་ནའི་རེད། ད་དེ་ཝཱ་ར་ཎ་སི་མཐོ་སློབ་ཡིན་ནའི་རེད། དམག་སྒར་ཡིན་པ་ཡིན་ནའི་རེད། དམག་སྒར་ལ་དེང་སང་མཐུན་རྐྱེན་ཡག་ཐག་ཆོད་འགྲོ་བཞིན་འདུག་ག་གླ་ཆའི་ཐོག་ནས་ཡིན་ནའི་ཡག་ཐག་ཆོད་ཆགས་བསྡད་ཡོད་རེད། ལོ་15ཞབས་ཕྱི་ཞུས་པ་ཡིན་ན་ཁོ་མི་ཚེ་གཅིག་འགྲིག་འགྲོ་གི་འདུག་དེ་འདྲའི་གི་གནས་སྟངས་ཅིག་རེད་ཤག་ཝཱ་ར་ཎ་སི་དེ་ལས་ད་ལྟ་ད་སློབ་མའི་གི་གྲངས་ཚད་ཀྱི་ཐོག་ནས་བྱས་པ་ཡིན་ན་བོད་ཕྲུག་དེ་རང་བཞིན་གྱིས་ད་ཉུང་རུ་འགྲོ་བསྡད་ཤག་དེ་ལོ་ཁ་ད་ལོ་ནས་ལོ་བསྟུད་བྱས་རིམ་པ་རིམ་པ་བྱས་ནས་བྱུང་བཞག་པ་མ་གཏོགས་ཅིག་གི་ཐོབ་ཏུ་བྱུང་བཞག་པ་དེ་འདྲ་གང་ཡང་མ་རེད། དེ་ཡིན་དུས་དཔེར་ན་ནོར་བུ་གླིང་ག་སོགས་ལ་ཆ་བཞག་པ་ཡིན་ནའི་ད་སྒྱུ་རྩལ་གྱི་རིག་གནས་ཡོད་ན་མེད་ན་ང་ཚོ་སྲུང་སྐྱོབ་བྱེད་ས་དེ་ཆགས་བསྡད་ཀྱི་ཡོད་རེད་དེ། དེའི་ནང་ལོགས་ལ་ད་བོད་པ་གསར་པ་འཛུལ་མཁན་དཔེ་མི་སྲིད་ཁག་པོ་འདུག་ག་རེ་ཟེར་ན་དེ་ཚོ་ཚང་མ་ལ་དཀའ་ལས་རྒྱག་དགོས་འདུག་ཐང་ག་བྲིས་དགོས་ཀྱི་ཡིན་ནའི་དཀའ་ལས་རྒྱག་དགོས་ཀྱི་རེད། སྐུ་བཞེངས་དགོས་ཀྱི་ཡིན་ནའི་དཀའ་ལས་རྒྱག་དགོས་ཀྱི་རེད། ད་བོད་པའི་སྤྱི་ཚོགས་ནང་ལ་དཀའ་ལས་རྒྱག་ཡས་དེ་ཉུང་དུ་ཉུང་དུ་ཉུང་དུ་བྱས། ད་མི་རབས་རྒས་པ་ཚོས་སྐུ་ལས་ཞེ་པོ་ཅིག་བསྐྱོན་པ་རེད་བ། ད་གཞོན་གཞོན་ནང་ལོགས་ལ་ཡང་ཚང་མ་ལོ་མགྱོགས་པོ་མགྱོགས་པོ་ཕྱུག་པོ་ཆགས་ཡ་དང་རྫིག་པོ་ཆགས་ཡ་གི་བསམ་བློ་མ་གཏོགས་ཅིག་གི་ཨ་ནི་ཅིག་དཀའ་ལས་རྒྱབ་བྱས་ཅིག་བྱས་དགོས་བསམ་བསམ་འདྲ་པོ་དེ་བསམ་བློ་དེ་ཉུང་དུ་ཉུང་དུ་ཉུང་དུ་འགྲོ་གི་ཡོད་པའི་གི་ད་རྒྱུ་མཚན་ལ་བརྟེན་ནས་རེད། ང་ཚོའི་སློབ་གྲྭ་ཁག་ནང་ལོགས་ལ་ཡིན་པ་ཡིན་ནའི། ངས་ཞུ་གི་བསྡད་ཡོད། 2021ལ་ང་ཚོ་སྲིད་སྐྱོང་འགན་འཁྱེར་བྱས་བཀའ་ཤག་བཙུགས་པའི་སྐབས་སུ་ཨ་ནི་སློབ་གྲྭ་ཚོའི་ནང་ལོགས་ལ་ཡང་གྲངས་ཀ་ཅིག་བརྩིས་པ་རེད། དེ་བརྩིས་ཡོང་དུས་ཙམ་པ་ཨ་ནི་ད་འདིའི་ནང་ལོགས་ལ་ཧི་མ་ལ་ཡ་གི་རི་རྒྱུད་ཀྱི་ཡང་སློབ་མ་མང་པོ་ཅིག་ང་ཚོའི་སློབ་གྲྭ་ནང་ལ་བཏང་གནང་གི་ཡོད་རེད་བ། ད་ལྟ་15000ནང་ལོགས་ནས་བོད་ཕྲུག་ད་9000ཙམ་མ་གཏོགས་ཡོད་མ་རེད། ད་ད་དུང་འདི་ཉུང་དུ་ཉུང་དུ་ཉུང་དུ་འགྲོ་གི་ཡོད་རེད། དེ་ཡིན་དུས་སློབ་གྲྭའི་ཁག་ནང་ལོགས་རེད། ཨ་ནི་དགོན་པའི་ཁག་ནང་ལོགས་ཆ་བཞག་གི་ཡིན་ནའི་2021ང་ཚོ་སླེབས་པའི་སྐབས་ལ་ཨ་ནི་གྲྭ་བཙུན་གྱི་གྲངས་ཐོ་དེ་42000ཞིག་རྒྱ་གར་དང་བལ་ཡུལ་ནང་ཡོད་རེད། ཡིན་ནའི་ད་ཟླ་ཉིན་ཆོས་རིག་ལས་ཁུངས་ཀྱི་གྲངས་ཀ་ཅིག་བཏོན་ཡོང་དུས་ཙམ་པ་མི་42000ནང་ལོགས་ནས་བརྒྱ་ཆ་2021བྱས་པ་ཡིན་ན་བརྒྱ་ཆ་64ཅིག་ཧི་མ་ལ་ཡའི་རི་རྒྱུད་ནས་རེད་ཤག་ཨ་ནི་34ཅིག་བོད་པ་བྱས། ཨ་ནི་དེ་ནས་བརྒྱ་ཆ་1-2ཅིག་ད་བོད་པ་མ་ཡིན་པ་ཧི་མ་ལ་ཡ་མ་ཡིན་པ་སོག་པོ་དང་དེ་འདྲའི་གི་མི་རིགས་ཚོ་ཆགས་བསྡད་ཀྱི་འདུག་ད་ད་ལྟ་ལོ་གསུམ་གྱི་རྗེས་ལ་2024ནང་བལྟས་ཡོང་དུས་ཨ་ནི་གྲྭ་བཙུན་གྱི་གྲངས་ཀ་དེ་མར་ཉུང་དུ་ཕྱིན་བྱས་ད་40000ནས་མར་ཐེངས་དང་པོ་མར་ཟག་བྱས་ན་ནིང་བྱས་པ་ཡིན་ན་39700ཞིག་ཆགས་བསྡད་འདུག་དེའི་ནང་ལོགས་ནས་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་གྲྭ་བཙུན་བརྒྱ་ཆ་69ཆགས་འདུག་བརྒྱ་ཆ་69། བོད་པའི་གྲངས་ཀ་དེ་བརྒྱ་ཆ་29། ཨ་ནི་བརྒྱ་ཆ་2དེ་ཨ་ནི་ད་སོག་པོ་དང་ཨ་ནི་མི་རིགས་གཞན་པ་འདུག་བྱས་རྗེས་ད་ཁྱོན་ཡོངས་ནས་ དཀའ་ངལ་ཅིག་རེད་ཤག་ཡིན་ནའི་ད་ནི་ཉེ་བའི་རིགས་བདག་བཀའ་གནང་བ་ནང་བཞིན་བྱས་ནས་ང་ཚོས་མར་ས་གནས་ད་ཕྱོགས་བསྐྱོད་འགྲོ་བའི་སྐབས་དེ་ད་ང་དངོས་གནས་བྱས་ན་ཕྱོགས་བསྐྱོད་འགྲོ་ཡ་དེ་ཕྱི་ཟླ་8པའི་ཟླ་མཇུག་ནས་ངས་མཚམས་བཞག་གི་ཡོད་རེད། ག་ས་ལོ་5ནང་ལོགས་ལ་ཨ་ནི་བོད་པའི་གི་འདུ་སྡོད་ས་གནས་ག་བ་ཡིན་པ་ཡིན་ནའི་ཐེངས་གཉིས་གཉིས་བཅར་ཡག་གི་འབད་བརྩོན་ཞུ་གི་ཡིན་ཞེས་ཞུ་ནང་བཞིན་བྱས་ནས་ད་ས་ཆ་མང་ཆེ་བ་ཅིག་ལ་ད་ཁ་ཤས་ཁ་ཤས་ཅིག་ལྷག་པ་མ་གཏོགས་ད་ཐེངས་གཉིས་གཉིས་བཅར་ཡག་གི་གོ་སྐབས་འདུག་བྱས་ནས་བྱུང་བ་དང་ད་ལྷག་མ་ད་ལྟ་ཕ་ནས་ཀུ་ལུ་ནས་རྡ་རམ་ས་ལ་ཅིག་ལྷག་བསྡད་ཡོད། འདི་ཟླ་བ་འདི་གི་ཟླ་མཇུག་བར་དུ་ཚར་བ་བྱས་བྱས། འདིའི་རྗེས་ལ་ང་བོད་པའི་སྤྱི་ཚོགས་ནང་ཞིག་འགྲོ་མ་དགོས་བྱས། ཨ་ནི་ཡང་རྒྱལ་སྤྱིའི་ནང་ལོགས་དང་མཐོ་སློབ་ཁག་ཚོ་ནང་ལ་སྐད་བཤད་ཡ་ཏོག་ཙམ་མང་བྱས་ན་བསམ་ནས་བང་འདྲ་བོ་ཞིག་འདུག་བསྒྲིགས་བསྡད་ཡོད་རེད། ཡིན་པ་ཡིན་ནའི་ད་གོ་སྐབས་ག་དུས་བྱུང་བ་ཡིན་ནའི་དེ་ཞུ་ཆོག་པ་བྱེད་བྱས་ནས་འདི་ཅིག་སྙན་སེང་ཞུ་ཡ་ཡིན། གཞན་པ། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལས་འགན་གཙོ་བོ་འགྲོ་འདི་གསུམ་ཆགས་ཀྱི་ཡོད་རེད། གཅིག་འདི་བོད་རྒྱའི་དཀའ་རྙོག་སེལ་ཡ་དེ་རེད། ད་ངས་འདི་ནང་གཏིང་ཟབ་པོ་མར་འགྲོ་གི་མེད། རྣམ་པ་ཚོ་མཁྱེན་མཁྱེན་པ་རེད། ང་ཚོའི་ཡི་གེ་སྒྲོམ་གཞི་གི་ཐོག་ནས་གཏན་འཇགས་ཐབས་ཇུས་ཚོགས་ཆུང་ཞེས་སུ་བོད་རྒྱ་འབྲེལ་མོལ་གཅིག་པུ་མ་ཡིན་པ་བྱས་བྱས་ཨ་ནི་ཐབས་ཇུས་དང་འབྲེལ་བའི་གི་གནད་དོན་མང་པོ་ཅིག་བྱེད་དགོས་ཀྱི་ཡོད་རེད། དེ་ཨ་ལས། བོད་དང་རྒྱ་ནག་གི་སྐད་ཆ་ཡོང་དང་མི་ཡོང་ཟེར་ཡ་དེ་གི་གནད་དོན་གཅིག་རེད་དེ། ཡང་དེ་མ་ཡིན་པའི་གི་ཅིག་སྒྲིག་འཛུགས་གཅིག་གི་ངོ་བོ་ཐོག་ནས་ཨ་ནི་ཡང་ཅིག་ཛ་དྲག་གི་དཀའ་ངལ་འདྲ་བོ་དེ་འདྲ་འཕྲད་པ་ཡིན་ན་དེ་ཚོ་ཆ་ག་དེ་ག་འདྲ་ག་འདྲ་བྱེད་དགོས་ཀྱི་ཡོད་མེད་དེ་ཚོའི་གི་སྒྲོམ་གཞི་དེ་ཆ་ཚང་ཅིག་བཟོས་ཟིན་པ་རེད། ད་ལྟ་ཡིན་པ་ཡིན་ནའི་ལས་ཀ་བྱེད་དགོས་ཡ་མང་པོ་ཅིག་ཆབ་སྲིད་ཀྱི་ཐོག་ནས་ལས་ཀ་བྱེད་དགོས་ཡ་མང་པོ་ཅིག་ཡོད་རེད། དེ་ཚོ་ང་ཚོ་ད་ལྟ་འགོ་བཙུགས་བསྡད་ཡོད། དེའི་ནང་ནས་ལྷག་པར་དུ་ད་རྒྱ་ནག་ལ་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་བསྡད་ཀྱི་ཡོད་དུས། མ་འོངས་པར་རྒྱ་ནག་ལ་ག་རེ་ཆགས་སྲིད་པ་རེད་ཟེར་ཡག་གི་གནས་སྟངས་དེ། ད་ལྟ་ང་ཚོ་གནས་སྟངས་མི་འདྲ་ཁག་བདུན་ཞིག་ལྟ་བསྡད་ཀྱི་ཡོད། གནས་སྟངས་རེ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 ་གི་འོག་ལ་ཡ་ཨ་ནི་བོད་པ་ཚོ་ལ་ཡ་གནས་སྟངས་འདི་འདྲ་བྱུང་བ་ཡིན་ན་ང་ཚོ་ལ་གོ་སྐབས་ག་རེ་ཡོད་རེད། གནས་སྟངས་དེ་འདྲ་གནས་སྟངས་ད་ག་རང་གི་འོག་ལ་ཡ་ང་ཚོ་གདོང་ལེན་བྱེད་དགོས་ཡ་ག་རེ་ཡོང་གི་རེད། དེ་ཚོ་ད་ལྟ་ནས་ང་ཚོ་ཉམས་ཞིབ་བྱས་བྱས་ག་ལ་གང་འཚམ་ཅིག་ཚོད་དཔག་བྱས། ཨ་ནི་རྒྱལ་སྤྱིའི་གི་ཆབ་སྲིད་འགྱུར་བ་འགྲོ་གི་འགྲོ་གི་ཡང་དེ་ལ་དཔག་པའི་གི་ཁོ་བསྐྱར་ཞིབ་བྱེད་ཀྱི་བྱེད་ཀྱི་བྱས་འགྲོ་ཐུབ་པ་འདྲ་བོ་བྱས་ན། མ་འོངས་པར་རྒྱ་ནག་ལ་གནས་སྟངས་ག་འདྲ་ཆགས་པ་ཡིན་ནའི་སྐབས་དེ་དུས་ཙམ་པ་ང་ཚོ་གྲ་སྒྲིག་ཨང་གསར་བྱས་བྱས་གོ་སྐབས་དམ་འཛིན་བྱེད་ཐུབ་ཡ་གི་གནས་སྟངས་ཅིག་བཟོ་དགོས་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞལ་བཞུགས་པའི་སྐབས་དེ་ད་ང་ཚོ་དེ་སྲིད་སྐྱོང་ཟེར་ད་ནི་ང་མི་དཀྱུས་མ་ཅིག་དེ་སྲིད་སྐྱོང་གི་རྐུབ་བཀྱག་སྒང་སླེབས་བྱས་ཨ་ནི་སྲིད་སྐྱོང་ཟེར་ལབ་ནི་འཛམ་བུ་གླིང་ནང་ལོགས་ལ་ཡང་ཆེ་མཐོང་ཡོང་ཡ་དང་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་སྤྱི་འཐུས་རྣམ་པ་ཟེར་ནི་ཨ་ནི་ཅིག་Member of Parliament ལབ་ནི་འཛམ་བུ་གླིང་ག་པར་འགྲོ་བ་ཡིན་ནའི་དེ་ཆེ་མཐོང་ཡོང་ཡ་དེ་ག་ཚང་མ་ལོག་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་བརྟེན་ནས་ཡོང་གི་ཡོད་དུས་ཙམ་པ་ད་ལྟ་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ཨ་ནི་ང་ཚོ་ད་ལྟ་ནས་གྲ་སྒྲིག་བྱས་བྱས་ཨ་ནི་ཅིག་འཛམ་བུ་གླིང་ནང་ལོགས་ལ་རྒྱལ་ཁབ་ཕན་ཚུན་ང་ཚོ་ཕར་ཚུར་འབྲེལ་བ་བྱེད་ཡ་དེ་ཚོ་ཨ་ནི་སྒྲིག་འཛུགས་དང་ལྡན་པ་བཟོ་ཐུབ་པ་ཡིན་ན། ཨིན་ཇིའི་སྐད་ནང་ལ་ཡིན་ན་institutionalize བྱེད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ད་ལྟ་ང་ཚོ་ཆེ་མཐོང་ག་རེ་རག་གི་ཡོད་པ་དེ་ལོ་20 30 40གི་རྗེས་ལ་ཡིན་པ་ཡིན་ནའི་རྒྱལ་ཁབ་མང་པོ་ཅིག་གིས་སྔོན་མ་ག་འདྲས་བྱུང་འདུག་འདི་ལ་ལྟ་གི་འདུག་བ། precedent ཟེར་ཡ་འདི་ལ་བལྟས་བྱས་བྱེད་ཀྱི་ཡོད་དུས། དེ་འདྲས་ཅིག་འགོ་བཙུགས་ཐུབ་ན་བསམ། ད་ང་ཚོའི་དུས་ཡུན་དེ་ལས་ཨ་ནི་ཅིག་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཧྥ་རན་སི་གི་སྲིད་འཛིན་ཅིག་མཇལ་གོ་སྐབས་བྱུང་བ་རེད། ད་ནི་ཉེ་ཆར་ལ་དྭགས་ལ་ཡ་ད་ཐེངས་དང་པོ་ང་ཚོའི་ལོ་རྒྱུས་ཀྱི་ཐོག་ནས་བྱས་པ་ཡིན་ནའི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་ལྟ་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རྒྱལ་ཁབ་60ལྷག་ནང་ལོགས་ལ་ཡང་ཆིབས་བསྒྱུར་གནང་བྱས་རྒྱལ་ཁབ་ཀྱི་དབུ་ཁྲིད་དང་གཞུང་གི་འགན་འཛིན་མང་པོ་ཅིག་མཇལ་འཕྲད་གནང་ཡོད་རེད། ཡིན་ནའི་རྒྱལ་ཁབ་ཅིག་གི་སྲིད་འཛིན་ལས་ཐོག་ཅིག་ད་རིང་ཚུར་རྒྱ་གར་ལ་ཡོང་བྱས་སྐུ་མདུན་མཇལ་ཁ་ཞུ་ཡ་དེ་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ། གཅིག་ནས་རྒྱལ་ཁབ་གཅིག་གི་སྲིད་འཛིན་སྐུ་མདུན་མཇལ་ཁ་ཞུ་ཡ་རེད། ཨ་ནི་དེའི་ཞོར་ལ་ང་ཚོའི་ཁོང་ཚོ་མཇལ་གོ་སྐབས་འདྲ་བོ་ཞིག་འདུག་བྱུང་བ་རེད་བ། དེ་ཡིན་དུས་ཡང་རྒྱལ་ཁབ་གཞན་པ་ཚོ་ལ་དཔེར་ན་ཅེཀ་གིས་འདུག་བྱས་ཐུབ་སོང་ཨ་ཟེར། ཁྱེད་རང་ཚོ་ག་རེ་བྱས་ནས་བྱས་ཐུབ་ཀྱི་མ་རེད་ཟེར་ཡ་ཡང་ང་ཚོ་འདི་ཞུ་ཡ་གི་ཁྱད་པར་ཡོད་རེད། དེ་ཡིན་དུས་རྒྱལ་ཁབ་དཔེར་ན་ཅེཀ་སྲིད་འཛིན་ད་རིང་དེ་ཕེབས་ཡ་དེ་ང་ཚོ་ལོ་གཅིག་ལྷག་ཅིག་སྔོན་ནས་སྐད་ཆ་བཤད་བསྡད་པ་རེད། ཡིན་ནའི་མཐའ་མ་དེ་ད་སྒེར་གྱི་ངོ་བོ་ཐོག་ནས་ཆིབས་བསྒྱུར་གནང་དགོས་ཐུག་པ་རེད་དེ། ཕེབས་དགོས་ཐུག་པ་རེད་དེ། ཡིན་ནའི་འདི་བརྒྱུད་ནས་ཅིག་ཁོ་རང་མ་ཕེབས་སྔོན་ནས་ང་ཚོར་སྐད་ཆ་དྲིས་ཡ་དེ་ད་ལྟ་བར་དུ་ཨ་ནི་རང་བཙན་རྒྱལ་ཁབ་ཅིག་གི་སྲིད་འཛིན་ཅིག་རྡ་རམ་ས་ལ་ལ་བཅར་མྱོང་ཡོད་རེད་ཡོད་མ་རེད་ཟེར་སྐད་ཆ་དང་པོ་དེ་དྲིས་བྱེད་ཀྱི་འདུག་བ། ད་མ་འོངས་པ་གཞན་པ་ཅིག་སྐད་ཆ་དྲིས་པ་ཡིན་ན་ད་ང་ཚོ་ཅེཀ་སྲིད་འཛིན་ཕེབས་ཡོད་རེད་ཟེར་ཡ་ཅིག་ལབ་ཡ་ཡོད་རེད་བ། དེ་ཚོ་ལམ་ཁ་ལ་མ་སོང་ནས་ཅིག་གསར་པ་འདྲ་བོ་ཅིག་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་ལ་ཡ་གོ་སྐབས་དེ་རག་གི་ཡོད་དུས་ང་ཚོའི་གིས་གང་ཐུབ་ཐུབ་འདྲ་བོ་བྱས་ནས་ཨ་མི་རི་ཀ་འདྲ་བོ་ཆ་བཞག་གི་ཡིན་པ་ཡིན་ནའི། དེ་སྔའི་བར་དུ་ང་ཚོ་སྙོབ་ས་དེ་Under Secretary རེད། དྲུང་གཞོན་ལས་རོགས་ཟེར་ལབ་དགོས་རེད། ད་ཡིན་ནའི་ཨ་མི་རི་ཀ་ལ་Under Secretary མཐོ་པོ་རེད། ད་རྒྱ་གར་ནང་Under Secretary ཟེར་ན་གནས་རིམ་ལྔ་པ་འདྲ་བོ་ཅིག་རེད་བ། ང་ཚོ་དེ་Secretary, Additional, ཨ་ནི་Joint, ཨ་ནི་Deputy བྱས་ཨ་ནི་Under Secretary ལབ་དགོས་རེད་བ། ཨ་རི་ལ་ཡིན་པ་ཡིན་ན་Secretary ཁོ་རང་བློན་ཆེན་གྱི་རིམ་པ་རེད་བ། Secretary of State ཟེར་དུས་ཕྱི་སྲིད་བློན་ཆེན་ཟེར་གྱི་ཡོད་རེད། ཨ་ནི་Deputy Secretary ཟེར་དུས་ཚང་མ་གཉིས་མ་གཏོགས་ཡོད་མ་རེད། Deputy Secretary གཉིས་དེ་ཚོ་བློན་ཆེན་གཞོན་པའི་གི་གོ་གནས་སུ་རེད། ད་Under Secretary ཚོ་ནི་འཛིན་སྐྱོང་འགན་འཁྱེར་མཁན་སུ་རེད། Under Secretary དྲུག་ཡོད་རེད། ད་ལྟ་བར་དུ་བྱས་ན། ད་ད་རིང་དེ་ཉེ་ཆར་ཁོ་ཚོ་ཕྱི་སྲིད་ལས་ཁུངས་འགྱུར་བ་བཏང་བྱས། ཨ་ནི་Under Secretary ལྔ་ཆགས་བསྡད་ཡོད་རེད། ད་ཀྲང་ཞུང་ལེ་རེད། འོ་དེ་འདྲའི་འདྲ་བོ་ཞིག་རེད། སྔོན་མ་ཡིན་ན་Under Secretary རིམ་པ་བར་དུ་ང་ཚོ་ཐུག་ཐུབ་ཀྱི་ཡོད་རེད། ག་རེ་ཟེར་ན་Under Secretary གཅིག་དེ་ཨ་ནི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལ་ཡང་བསྐོ་བཞག་ཆགས་ཀྱི་ཡོད་རེད་པ། དེ་ཡིན་དུས་ཚང་མ་ཁོ་རང་བར་དུ་ད་འདི་ང་ཚོའི་དུས་ཚོད་འདི་ལ་ཡང་Deputy Secretary གཉིས་ཀ་ད་ལྟ་བྷའི་ཌེན་གྱི་སྲིད་གཞུང་གི་འོག་ལ་ཡང་Richard Verma སྔོན་མ་དེ་རྒྱ་གར་ལ་ཡང་གཞུང་ཚབ་བྱས་མྱོང་མཁན་རེད། དེ་ནང་བཞིན་བྱས་ནས་Kurt Campbell སྔོན་མ་ཁོ་རང་ཕོ་བྲང་དཀར་པོའི་ནང་ལས་ཀ་བྱེད་མཁན་རེད། National Security Council ནས་ཚུར་ཕྱི་སྲིད་ལས་ཁུངས་ཡོང་བྱས་Deputy ཁོང་ཚོ་གཉིས་ཀ་མཇལ་གོ་སྐབས་བྱུང་བ་རེད། དེ་ཡིན་དུས་ད་མ་འོངས་པ་ང་ཚོ་ཨ་མི་རི་ཀ་ལ་ཡིན་པ་ཡིན་ནའི་ད་སྔོན་མ་གནས་རིམ་འདི་ག་ཞིག་ཐུག་ཡོད་དུས་ཡང་འདི་སྒང་ལ་ཡང་འགྲོ་ཡག་རིམ་པ་འདྲ་བོ་ཞིག་ག་འདྲས་འདུག་ཁ་ཅིག་ཉེ་ཆར་ད་ཨ་རིའི་སྲིད་གཞུང་འགྱུར་བ་ཕྱིན་པའི་རྗེས་ལ་ཡང་ང་ཚོ་རོགས་དངུལ་ཆད་ཡག་དང་དེ་འདྲའི་གནས་ཚུལ་མང་པོ་ཞིག་བྱུང་བ་རེད་པ། སྐབས་དེ་དུས་ངས་ད་ལོ་ཕྱི་ཟླ་2པའི་ཏ་རིག་27ཉིན་མོ་དེ་ཨ་ནི་ཕྱི་སྲིད་དྲུང་ཆེ་ཟེར་དགོས་རེད། ད་བློན་ཆེན་མར་ཁོ་རུ་བི་ཡོ་ལ་ཡང་ཕྱག་བྲིས་ཅིག་ཕུལ་བ་ཡིན། དེ་ལ་ཡང་ཁོ་རང་གི་ལན་དེ་ཡང་རྐང་བཙུགས་ནས་ཁོས་སྤྱི་ཟླ་3པའི་ཚེས་10ལ་བཞག་ནས་གསུམ་བཅུའི་དུས་དྲན་ཉིན་མོ་དེ་ལ་བཞག་ནས་ལན་ད་ཉི་མ་ཁ་ཤས་སྔོན་ལ་ཚར་བཞག་ང་ཚོ་ཕྱི་སྲིད་ལས་ཁུངས་སྐད་ཆ་དྲིས་དུས། ཡིན་ནའི་བཏང་ཡག་དེ་3པའི་10ཉིན་མོ་དེ་ལ་ཆེད་མངགས་ཁོ་ཆབ་སྲིད་ཀྱི་གནད་འགག་འདྲ་བོ་ཞིག་བལྟས་བྱས་འདུག་བཞིན་བཏང་ཡོང་དུས་ཡང་ཨ་རིའི་གི་ཕྱི་སྲིད་བློན་ཆེན་གཅིག་གིས་ང་གལ་ཆེན་པོ་རེད་ཟེར་ལབ་ཀྱི་མེད། ད་སྲིད་སྐྱོང་གཅིག་གི་མིང་སྒང་ལ་ཡང་ཡི་གེ་བཏང་ཡག་དེ་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཡང་དེ་ཚོ་ཕྲན་ཁ་དེ་ང་ཚོའི་གི་visibility ལབ་ཡ་ཅིག་ཡོད་རེད་པ། ད་རྒྱལ་སྤྱིའི་ནང་ལོགས་ལ་ཡ་ཅིག་ད་རྒྱལ་བ་རིན་པོ་ཆེ་དབུ་འོག་དཔུང་འདེགས་ཞུ་མཁན་ང་ཚོ་ཆགས་བསྡད་ཡོད་རེད། འདི་ལ་ཡ་ཅིག་ལྟ་སྣང་མཐོང་སྣང་དང་དེ་ཚོ་ཡག་པོ་ཡོང་ཡ་ཚོ་ཚང་མ་ལོ་ད་རྒྱལ་བ་རིན་པོ་ཆེ་བཀའ་དྲིན་བརྟེན་ནས་ཡོང་གི་ཡོད་དུས་ད་ལྟ་ནས་བྱས་ནས་ང་ཚོ་འདུག་བྱས་ནས་བང་བསྒྲིགས་ནས་འགྲོ་དགོས་ཀྱི་འདུག་བྱས་ནས་ད་ལས་ཀ་ག་རེ་བྱས་པ་ཡིན་ནའི་འཕྲལ་ཕུགས་རྒྱང་གསུམ་བསམ་བཏང་ནས་འགྲོ་དགོས་ཀྱི་འདུག་བ། འོ་འདུག་ཟིན་དུས་འོ་འདུག་བྱས་ནས་རེད། ད་བོད་རྒྱའི་དཀའ་རྙོག་འདིའི་སྐོར་ལ་ནི་ཞིབ་ཞིབ་ཅིག་བཤད་ཡས་གང་ཡང་མེད། ད་ལྟའི་སྲིད་གཞུང་ཞི་ཅིན་ཕིང་གིས་འགན་འཁྱེར་བའི་སྲིད་གཞུང་འདིའི་འོག་ནས་སྲིད་ཇུས་འདི་མི་རིགས་ཟེར་མཁན་འདི་མེད་པ་ཡིན་ན་ཨ་ནི་མི་རིགས་ཀྱི་གནད་དོན་ཟེར་མཁན་འདི་ཡོང་ཡ་ཡོད་མ་རེད་ལབ་འདི་རེད། ད་སྲིད་ཇུས་སྤྱི་ཡོངས་ཀྱི་སྲིད་ཇུས་འདི་ཨ་ནི་མི་རིགས་འདི་ད་མེད་པ་ག་འདྲ་བཟོ་དགོས་རེད། ད་བསད་ནས་ནི་རྙོག་དྲ་ཚ་པོ་རེད་བ། བོད་པ་ཚང་མ་ལོ་མི་རིགས་མེད་པ་བཟོ་དགོས་སོང་བསད་དགོས་བྱུང་ན་རྙོག་དྲ་ཚ་པོ་རེད། དེ་ཡིན་དུས་ད་མི་རིགས་ཀྱི་ངོ་བོ་ཁོ་རང་མེད་པ་བཟོས་བྱས། ང་ཚོའི་མི་རིགས་ཀྱི་ངོ་བོ་འདི་ད་སྐད་ཡིག་ལ་གཏུགས་བསྡད་ཡོད་རེད། ནང་ཆོས་ལ་གཏུགས་བསྡད་ཡོད་རེད། ནང་ཆོས་ལ་བརྟེན་པའི་གི་འཚོ་བ་སྐྱེལ་སྟངས་དང་འགྲོ་ལུགས་འགྲོ་སྟངས་ཚང་མ་ལོ་ལ་གཏུགས་བསྡད་ཡོད་རེད། འདི་སྒང་ལ་བོད་ཀྱི་ཁོར་ཡུག་དང་ད་མང་པོ་ཅིག་གནད་དོན་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་དུས་ཚང་མ་འདི་གའི་ཚང་མ་ལོ་ད་རྩ་མེད་བཏང་ཡག་གི་སྲིད་ཇུས་ཅིག་བར་འགྲོ་བསྡད་ཀྱི་ཡོད་དུས་ཚང་མ་ད་ལྟའི་གི་སྐབས་ལ་ང་ཚོ་ཅིག་འབྲེལ་བ་སླར་གསོ་འདྲ་བོ་ཞིག་ཐུབ་པ་འདྲ་བོ་ཞིག་ཡིན་པ་ཡིན་ནའི་སྐད་ཆ་འདྲ་བོ་བཤད་ཡག་གོ་སྐབས་འདྲ་བོ་བྱུང་བ་ཡིན་ནའི་ཕལ་ཆེར་རེ་བ་འདྲ་ཞིག་ག་འདྲ་ཞིག་ཡོད་ན་བསམ་བསམ་འདྲ་བོ་ཅིག་དེ་འདྲའི་གི་གནས་སྟངས་ཅིག་གི་འོག་ནས་ད་སྒོ་རྒྱབ་ཀྱི་འབྲེལ་བ་ཅིག་བཞག་བསྡད་ཡོད་རེད། སྒོ་རྒྱབ་ཀྱི་འབྲེལ་བ་འདི་ད་ཕར་ཚུར་ལན་སྤྲད་ཡ་སུ་རེ་ཞིག་རེད་མ་གཏོགས་ཅིག་གི་ཞེ་པོ་ཅིག་གི་དོན་ཕན་སོན་པ་འདྲ་བོ་དེ་འདྲ་གང་ཡང་ཡོད་མ་རེད། དེ་ཡིན་དུས་ང་ཚོས་གནས་སྟངས་ལྟ་གི་ལྟ་གི་བྱས་བྱས་རྒྱ་ནག་ནང་ལོགས་ལ་འགྱུར་བ་ག་འདྲ་ག་འདྲ་ཞིག་འགྲོ་གི་འདུག་ཆབ་སྲིད་ཀྱི་འགྱུར་བ་ག་འདྲ་འདྲ་ཞིག་འགྲོ་གི་འདུག་ག་རེ་ཟེར་ན་རྒྱ་ནག་ནང་ལོགས་ལ་སྤྱི་བཏང་གི་སྲིད་ཇུས་ཟེར་མཁན་དེ་ཧ་གོ་བདེ་པོ་ཞེ་པོ་ཅིག་རེད། རྒྱ་ནག་གཞུང་གིས་ག་རེ་ཟེར་ན་སྲིད་འཛིན་གྱིས་གཅིག་ལབ་པ་ཡིན་ན་ཚང་མ་ལོག་གི་དེ་ནང་བཞིན་བསྒྲགས་ཡོང་གི་རེད། ད་དེ་ངས་སྒྲུབ་ཀྱི་ཡིན་ངས་སྒྲུབ་ཀྱི་ཡིན་ཟེར་ཡང་སྤྲེལ་ལད་འཁྲབ་དགོས་ཀྱི་རེད་བ། སྲིད་ཇུས་དེ་ཚོ་མང་ཆེ་བ་ཅིག་ཧ་གོ་གི་རེད། ཡིན་ནའི་དཔོན་རིགས་འགྱུར་བ་དེ་དཔེ་མི་སྲིད་ཀྱི་ད་ནག་ཁུང་བཟོ་འདྲ་ཅིག་རེད། ཡིན་ནའི་རྒྱུན་རིང་པོ་ཅིག་ལ་བལྟས་བསྡད་པ་ཡིན་ན་ག་རེ་ག་རེ་ཆགས་ཀྱི་འདུག་སྡེ་ཚན་མི་འདྲ་མི་འདྲ་ནང་ལ་ག་རེ་ག་རེ་ཆགས་ཀྱི་འདུག་ལྟ་ན་ན་ཚ་ལ་མ་སོང་ནས་ནད་རྟགས་འདྲ་བོ་དེ་ཚོ་མཐོང་ཡོང་གི་འདུག་བ། དེ་ཚོ་ང་ཚོ་ད་ཞིབ་འཇུག་ག་ཚོད་ཐུབ་ཐུབ་ཅིག་རྒྱ་ནག་གི་ཆབ་སྲིད་ཤེས་མཁན། ཨ་ནི་ཅིག་རྒྱ་སྐད་ཤེས་མཁན། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡིན་ནའི་ཕྱི་ལོགས་ལ་ཡིན་པ་ཡིན་ནའི་ག་ཚོད་ཐུབ་ཐུབ་ཅིག་ལ་འབྲེལ་བ་བྱས་བྱས་རྒྱུས་ལོན་བྱེད་ཡག་ཐབས་ཤེས་བྱས་དེ་ཚོ་ང་ཚོ་བྱས་བསྡད་ཀྱི་ཡོད། དེ་ཡིན་དུས། ད་ལྟའི་གནས་སྟངས་འདི་འདྲའི་འདྲ་བོ་ཅིག་རེད། ཨ་ནི་ད་གིན་ངས་གོང་དུ་ཞུས་པ་ནང་བཞིན་བྱས་ནས་ང་ཚོའི་ངོས་ནས་གྲ་སྒྲིག་བྱེད་དགོས་ཡ་འདི་ཨ་ནི་རྒྱ་ནག་ལ་ཡང་འགྱུར་བ་འགྲོ་གི་རེད་ཟེར་ནས་རྒྱལ་བ་རིན་པོ་ཆེས་བཀའ་གནང་གི་འདུག་བ། དེ་ཡིན་ཙང་ང་ཚོའི་ད་ལྟ་གནས་སྟངས་མང་པོ་ཞེ་པོ་ཅིག་རྒྱ་ནག་ལ་ཡོད་རེད། ཁ་སང་ངས་ཐོག་མ་དུས་ཚོད་ཨོ་ཙམ་ཞུས་ན་རྒྱལ་སྤྱིའི་གི་ཆབ་སྲིད་དང་ཨ་ནི་ང་ཚོ་བོད་ཀྱི་གནད་དོན་དང་རྒྱ་ནག་ནང་ག་རེ་ཆགས་ཀྱི་འདུག་དེ་ཚོ་ཅིག་མང་ཆེ་ཞུ་དགོས་མེད་འགྲོ་བསམ་བསམ་འདྲ་ཞིག་དྲན་པ་རེད། ད་ཡིན་ནའི་སྙིང་བསྡུས་སུ་རུ་ཅིག་ད་ལྟ་འདི་འདྲ་རེ་ཞིག་ཨ་ནི། སྤྱི་ཚོགས་ད་ང་ཚོ་འཛིན་སྐྱོང་གི་ལས་ཀ་དེ་རེད། རྡ་རམ་ས་ལ་ལ་བོད་མི་བོད་པའི་གི་འཐབ་རྩོད་དེ་མུ་མཐུད་ནས་རྒྱུན་གནས་ཡག་པོ་ཞིག་ཐུབ་དགོས་ཀྱི་ཡོད་ན། ཨ་ནི་ཡ་གི་རྡ་རམ་ས་ལ་གི་སྒྲིག་འཛུགས་དེ་ད་ཧྲ་ཏག་ཏག་ཞིག་གནས་དགོས་ཀྱི་རེད། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་ད་བཙན་བྱོལ་ནང་ལ་ཡོད་བསྡད་མཁན་སྤྱི་ཚོགས་མང་པོ་ཞེ་པོ་ཅིག་ཡོད་རེད་དེ། ཡིན་ནའི་བོད་པའི་སྤྱི་ཚོགས་ནང་བཞིན་མང་གཙོའི་སྒྲིག་འཛུགས་ཆ་ལག་དང་ཚང་བ་ཆ་ལག་ཚང་བ་ཆ་ཚང་ཡོད་བསྡད་མཁན་དེ་ང་ཚོ་བོད་པ་མ་གཏོགས་ཡོད་མ་རེད། བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་དེ་ང་ཚོས་ ཚིག་ཐག་ཆོད་པོས་ཤོད་ཐུབ་ཀྱི་རེད། ག་རེ་ཟེར་ན་ང་ཡང་ད་འཛམ་བུ་གླིང་ག་བ་ག་ས་སྐོར་ར་བརྒྱབ་བྱས་མི་འདྲ་མི་འདྲ་ཐུག་བསྡད་ཀྱི་ཡོད་རེད། སྒྲིག་འཛུགས་འདྲ་མི་འདྲ་མཐོང་བསྡད་ཀྱི་ཡོད་རེད། དཔེར་ན་ཡུ་གུར་ཚོ་ཡིན་པ་ཡིན་ནའི་འོས་བསྡུ་བྱེད་ཀྱི་ཡོད་རེད། ཆབ་སྲིད་འགོ་ཁྲིད་བདམས་ཀྱི་ཡོད་རེད། ཡིན་ནའི་ང་ཚོ་ནང་བཞིན་གྱི་སྒྲིག་འཛུགས་འདི་འདྲའི་ཁོང་ཚོ་འཛིན་སྐྱོང་བྱེད་དགོས་ཡ་དང་ལྟ་རྟོག་བྱེད་དགོས་ཡ་དེ་འདྲ་ཡོད་མ་རེད། བྱས་ཙང་ཨ་ནི་ད་དེང་སང་བཙན་བྱོལ་བ་དཔེར་ན་ག་རེ་ཟེར་བེ་ལ་རུས་ཁོང་ཚོ་འདྲ་བོ་ཕྱིན་པ་ཡིན་ནའི་ང་ཚོ་ལ་དཔེ་ལྟ་དགོས་རེད་ཟེར་ནས་བཤད་ཀྱི་ཡོད་རེད། དེ་ཡིན་ཙང་བཙན་བྱོལ་སྤྱི་ཚོགས་མང་པོ་ཅིག་གིས་རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་གི་གཞུང་འདི་གི་སྒྲིག་འཛུགས་འདི་ལ་ཡ་དཔེ་ལྟ་ཡག་གི་གནས་སྟངས་འདྲ་བོ་ཅིག་རང་བཞིན་གྱིས་ཆགས་བསྡད་ཡོད་དུས། ད་ང་ཚོ་མ་འོངས་པ་ང་ཚོའི་འཐབ་རྩོད་འདི་རྒྱུན་གནས་ཐུབ་དགོས་ཀྱི་ཡོད་ན། དམངས་གཙོའི་ཀ་བ་གསུམ་གྱི་སྒྲིག་འཛུགས་དབང་ཆ་ཆ་བགོས་ཡོད་པ་ནང་བཞིན་ལྗིད་སྙོམས་སྟངས་འཛིན་ཚད་དང་ལྡན་པ་ཅིག་བྱེད་ཐུབ་པ་ཡིན་ན། ད་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ནའི་བཅའ་ཁྲིམས་ནང་ལ་གསལ་བ་ནང་བཞིན་བྱས་ནས་དབང་ཆ་ཆ་བགོས་དང་། ཨ་ནི་ཅིག་སོ་སོར་བསྐུར་བའི་ལས་འགན་གཙོ་བོ་དེ་ཁྲིམས་བཟོ་ཡ་དེ་རེད། ཁྲིམས་བཟོ་ལྷན་ཚོགས་ལབ་ཀྱི་ཡོད་རེད་བ། སྤྱི་འཐུས་ལྷན་ཚོགས་ལ་ཡ་ཁྲིམས་བཟོ་ལྷན་ཚོགས། Legislative Body ལབ་ཀྱི་ཡོད་རེད། བྱས་ཙང་དེང་སང་ང་ཚོ་དྲང་པོ་བྱུང་མ་བྱུང་ཟེར་ན་ཁྲིམས་དང་འགལ་འདུག་འགལ་མི་འདུག་སྐད་ཆ་མ་གཏོགས་ཅིག་གིས་མི་ཆོས་གཙང་མ་16དང་ལྷ་ཆོས་དགེ་བ་10ལ་ལྟ་མཁན་ཡོད་མ་རེད་བ། ད་འདུག་ཟེར་དུས་ཙམ་པ་ཁྲིམས་ཁོ་རང་ཡག་པོ་བྱས་ནས་མ་བཟོས་པ་ཡིན་ན་ཐག་གཅོད་དེ་དྲང་བདེན་ཡོང་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་སྤྱི་འཐུས་ཚོ་འོས་འདེམས་བྱས་པའི་སྐབས་ལ་ཡིན་ནའི་ཁྲིམས་ཏག་ཏག་ཡག་པོ་ཅིག་བཟོ་ཐུབ་མཁན། འདི་སྒང་ལ་ཡང་ཕུགས་རྒྱང་གི་བསམ་བློ་ཡག་པོ་བཏང་ཐུབ་མཁན་དེ་འདྲ་ཅིག་དགོས་ཀྱི་རེད་མ་གཏོགས་ཅིག་གིས་ཆབ་སྲིད་རྐྱང་པ་འདྲ་བོ་བྱས་བྱས་ཁ་བདེ་པོ་ཡོད་པ་གཅིག་པོ་ཕན་ཐོགས་ཡ་གང་ཡང་ཡོད་མ་རེད་བ། དེའི་གནས་སྟངས་རེད། ང་རང་ཚོའི་གནས་བབ་དེ་ཤེས་དགོས་ཀྱི་འདུག་མ་གཏོགས་མཚམས་མཚམས་སྤྱི་འཐུས་ལྷན་ཚོགས་ཀྱིས་བཀའ་བཏང་གནང་ཡོང་དུས་ཙམ་པ་ང་ཚོ་འདུག་བ་རང་བཙན་གྱི་རྒྱལ་ཁབ་ཡིན་པ་ནང་བཞིན་བཀའ་ཤག་ལ་བཀའ་བཏང་ཡོང་གི་འདུག་བ། དེ་ཡོང་ཡ་ཡོད་མ་རེད་པ། དེ་ང་ཚོ་གནས་སྟངས་ཤེས་པ་བྱེད་དགོས་རེད་མ་གཏོགས་ཅིག་གིས། ཨ་ནི་འཛིན་སྐྱོང་ཡིན་པ་ཡིན་ནའི་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་གི་བཅའ་ཁྲིམས་ཀྱི་སྒྲོམ་གཞིའི་འོག་ནས་ཁྲིམས་དང་སྒྲིག་གཞི་གང་ཡོད་པ་དེ་གཞི་བཟུང་བྱས་ནས་མར་ལག་བསྟར་བྱས་ནས་འགྲོ་དགོས་ཡ་དང་། ལག་བསྟར་བྱེད་ཡ་ལ་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ན་གྲོས་ཚོགས་ལ་ཡང་བསྐྱར་བསྐྱར་བཅོས་བྱེད་རོགས་བྱེད་ཟེར་ནས་ཞུ་དགོས་ཀྱི་ཡོད་རེད། ཨ་ནི་ཡང་གྲོས་ཚོགས་ཀྱིས་ཁྲིམས་གཏན་འབེབས་བྱས་བཞག་པ་གཅིག་གི་གོ་བ་ལེན་ཕྱོགས་དང་། ཨ་ནི་འཛིན་སྐྱོང་གི་ལས་ཀ་བྱེད་པའི་སྐབས་ལ་གོ་བ་ལེན་ཕྱོགས་ཀྱི་མ་མཐུན་པ་འདྲ་བོ་དེ་འདྲ་བྱུང་བ་ཡིན་ན། འདི་འགྲེལ་བཤད་རྒྱག་མཁན་དེ་ཁྲིམས་ལུགས་དབང་འཛིན་གྱི་ཁྲིམས་ཞིབ་ཁང་རེད་མ་གཏོགས་གཅིག་གིས་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་བྱེད་མཁན་ང་ཚོ་ཡིན། འགྲེལ་བཤད་ང་ཚོས་རྒྱག་གི་ཡིན་ཟེར་འདི་ཆོག་གི་མ་རེད། མང་གཙོའི་འགྲོ་སྟངས་ཀྱི་ཐོག་ནས། རྒྱལ་ཁབ་གཞན་པ་དེ་འདྲ་ཡིན་ན། Constitutional Court ལབ་ནས་རྩ་ཁྲིམས་ཀྱི་ཁྲིམས་ཁང་ཟེར་ནས་ཟུར་དུ་ཡོད་རེད། ང་ཚོ་དེ་རྒྱ་གར་ལ་ཡིན་པ་ཡིན་ནའི་རྩ་ཁྲིམས་ཁྲིམས་ཁང་ཟུར་དུ་ཡོད་མ་རེད། Supreme Court རང་གིས་གནང་གི་ཡོད་རེད། དེ་ཡིན་དུས་ང་ཚོ་དེ་ལ་ཡིན་པ་ཡིན་ནའི་ཆེས་མཐོའི་ཁྲིམས་ཞིབ་ཁང་དང་ས་གནས་ཁྲིམས་ཞིབ་ཁང་ལ་ཡང་བཅའ་ཁྲིམས་དང་སྒྲིག་གཞི་ཁག་ནང་ལོགས་ལ་འགན་བསྐུར་བ་ནང་བཞིན་བྱས་ནས་ཐག་གཅོད་བྱས་ནས་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་དམངས་གཙོའི་ཀ་བ་གཅིག་གཅིག་གིས་སོ་སོ་སོའི་ལས་འགན་འདི་མ་བྱས་པ་བྱས་གཞན་པ་གི་ལས་འགན་སྒང་ལ་ཡང་ལག་པ་འཆང་ག་ཡོང་བ་ཡིན་ན། ཨ་ནི་ང་ཚོ་མང་གཙོ་ཚད་ལྡན་ཅིག་འགྲོ་ཐུབ་ཀྱི་མ་རེད། དུས་ནམ་ཡང་འགྲོ་ཐུབ་ཀྱི་མ་རེད། དེ་ངེས་པར་དུ་ང་ཚོ་སྒྲིག་འཛུགས་འགྲོ་སྟངས་ཀྱི་ཐོག་ནས་ཤེས་པ་བྱེད། ད་ང་ད་ལྟ་དེ་ང་ཚོ་འཛིན་སྐྱོང་འགན་འཁྱེར་མཁན་ཡིན་པའི་ཆ་ནས། ཨ་ནི་སྒྲིག་འཛུགས་འདི་ཧྲ་ཏག་ཏག་ཅིག་ག་འདྲས་བཟོ་དགོས་ཀྱི་ཡོད་མེད། འདིའི་སྒང་ནས་ཡང་ད་ཨ་རིའི་རོགས་དངུལ་གྱི་ཐོག་ནས་ང་ཚོ་capacity building ཟེར་ནས་མི་དང་སྒྲིག་འཛུགས་ནུས་སྟོབས་གོང་འཕེལ་བཏང་ཡག་གི་ཆེད་དུ་ལོ་ལྔའི་འཆར་གཞི་ཅིག་ད་ལོ་བཞི་པ་བར་དུ་སླེབས་བསྡད་ཡོད་རེད། འདི་པར་དེ་ཐོབ་སྟེ་རོགས་དངུལ་དེ་ཅིག་ཆད་པ་རེད། ད་ད་ལྟ་ང་ཚོ་ཕྱེད་ཀ་ཞིག་སླར་གསོ་བྱེད་ཐུབ་པ་རེད། དེ་ཡིན་དུས་ཙམ་པ་ལས་ཀ་ཚོ་ང་ཚོ་རྒྱུན་འཁྱོངས་འགྲོ་བསྡད་ཀྱི་རེད། དེ་ནང་བཞིན་བྱས་ནས་ཨ་ནི་ཅིག་དཔེར་ན་འཛིན་སྐྱོང་ལ་དཀའ་ངལ་ཆེ་ཤོས་འདྲ་བོ་ཅིག་འདུག་ཟེར་སླེབས་པ་དང་ང་ཚོས་མཐོང་ཐུབ་ཡ་ཅིག་དེ། ད་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཕྱི་ལོགས་ལ་འགྲོ་གི་ཡོད་རེད། ཕྲུ་གུ་བཙའ་ཐུབ་མཁན་དང་ལས་ཀ་བྱེད་ཐུབ་མཁན་གྱི་གཞོན་སྐྱེས་མང་པོ་ཞེ་པོ་ཞིག་འགྲོ་གི་ཡོད་དུས། ད་གཞིས་ཆགས་སོ་སོ་ནང་སློབ་གྲྭ་གནས་ཐུབ་མ་ཐུབ་དཀའ་ངལ་འདྲ་བོ་ཚོ་ང་ཚོ་འཕྲད་ཡོང་གི་ཡོད་རེད། དེ་ཡིན་དུས་ཕྱོགས་གཞན་པ་ཅིག་ནས་བལྟས་ཡོང་དུས་འདས་པའི་ལོ་30 40ནང་ལོགས་ལ་བོད་ནས་ཚུར་ཕེབས་བཞག་མཁན་ཚོ་ད་ས་ཆ་སྦར་གང་ཞིག་ཡོད་མ་རེད། ངའི་ཁང་པ་ཡིན་ཟེར་ནའི་རེད། ངའི་ས་ཆ་ཡིན་ཟེར་ནའི་རེད། སྦར་གང་ཞིག་མེད་དུས་ཙམ་པ། དེ་དང་མཉམ་དུ་མཐའ་མཚམས་ལ་ཡ་བོད་དང་རྒྱ་གར་གྱི་མཐའ་མཚམས་ལ་སྔས་མ་ནས་བོད་ནས་ཚུར་ཡོང་། ད་གཞིས་ཆགས་ནས་མར་མ་ཕེབས་པ་བྱས། ཨ་ནི་ས་མཚམས་རང་ལ་བསྡད་བསྡད་མཁན་དེ་ད་དེང་སང་ཡང་འཚོ་བའི་དཀའ་ངལ་འཕྲད་ཡོང་གི་འདུག་ལ་དྭགས་ནས་བྱས་ནས་ཨ་རུ་ན་ཅལ་བར་དུ་དེ་འདྲའི་དཀའ་ངལ་འཕྲད་ཡོང་དུས་ཁོང་རྣམ་པ་ཚོ་རིགས་གཅིག་རེད། ཡང་འདི་བ་སིམ་ལ་ཀུ་ལུ་ཁུལ་འདི་བ་ལ་ནི་སྔས་མ་ནས་ལམ་བཟོ་རྒྱུགས། ད་གཞིས་ཆགས་འགོ་བཙུགས་དུས་ཙམ་པ་མར་འགྲོ་ཟེར་དུས་ཙམ་པ་མ་འགྲོ་བ་བྱས། ཡ་གི་རང་བསྡད་བསྡད་བྱས། ད་དེང་སང་ཁང་པ་འདྲ་གཅིག་རྒྱག་དགོས་བྱུང་ཟེར་ན་ས་ཆ་འདི་ཚོ་ཤིང་ནགས་ལས་ཁུངས་འོག་ལ་ཁེལ། འོ་འདུག་བྱས་ནས་ཡང་སྡོད་ཁང་མེད་པའི་དཀའ་ངལ་དང་ད་དེ་འདྲའི་མང་པོ་ཞིག་འཕྲད་ཡོང་གི་ཡོད་དུས་ཙམ་པ་དཀའ་ངལ་གཉིས་མཐོང་བ་རེད། ཡིན་ནའི་དཀའ་ངལ་གཅིག་འདི་དཀའ་ངལ་གཞན་པ་འདི་སེལ་ཡ་ལ་ཡ་ཕན་ཐོགས་ཀྱི་ཡོད་པ་དེ་ང་ཚོས་མཐོང་ནས། ད་སྡོད་ཁང་མེད་མཁན་འདི་ལ་ཡང་ང་ཚོ་སྡོད་ཁང་གི་མཐུན་རྐྱེན་ཞིག་སྦྱར་ཐུབ་པ་ཡིན་ན། འདི་གའི་འདི་གཞིས་ཆགས་ཆེ་ཁག་ཚོ་ནང་ལ་མར་སྤོས་པ་ཡིན་ན། ད་མི་ཉུང་རུ་འགྲོ་གི་ཡོད་པ་དེ་ཚུར་ཏོག་ཙམ་གསབ་བྱས། ལྷག་པར་དུ་བོད་ནས་ཡོང་མཁན་ཚོ་ཡིན་པ་ཡིན་ན་ད་ཕྲུ་གུ་སྐྱེ་ཡ་ལ་ཐེ་ཚོམ་མི་འདུག་མ་གི་སྦེལ་ཀོབ་ང་ཚོ་ཀེམ་བདུན་པ་ཅིག་བཙུགས་ཡོད་རེད། བཀའ་ཤག་སྐོར་གོང་མའི་སྐབས་ལ་ཁོང་ཚོ་མ་གི་སྤུ་གུ་མང་ཐག་ཆོད། གཞིས་ཆགས་ཀེམ་གྲོང་སྡེ་ཆེན་པོ་ཚོ་ལས་ལྷག་ཅིག་ཁོང་ཚོ་ཕ་གི་མི་ཉུང་ཉུང་ཞིག་མ་གཏོགས་ཡོད་མ་རེད་དེ། ཕྲུ་གུ་མང་ཐག་ཆོད་ཅིག་སྐྱེས་བྱས། ད་ཁྱོད་ཚོ་དངོས་གནས་ལས་འགན་ཡག་ཐག་ཆོད་བསྒྲུབས་ཤག་ཟེར་ངས་ལབ་པ་ཡིན་དེ་དུས། དེ་ཡིན་དུས་ད་ཕྲུ་གུ་མང་སྐྱེས་པ་ཡིན་ན་ཨ་ནི་ཝཱ་ར་ཎ་སི་ལ་མང་འཛུལ་རོགས་བྱེད་ལབ་ཡ་ཡོད་རེད་བ། ཕྲུ་གུ་མང་མ་སྐྱེས་པ་ཡིན་ན་ཝཱ་ར་ཎ་སི་ལ་མང་འཛུལ་རོགས་བྱེད་ལབ་ཡ་ཟེར་ལབ་ས་ཟེར་མི་འདུག་བ། ད་དམིགས་སྒོ་འདྲ་བོ་ཞིག་མི་འདུག་བ། འདུག་བྱེད་དུས་ཙམ་པ་ལ་གནས་སྟངས་འདྲ་བོ་ཅིག་འཛིན་སྐྱོང་གི་ཆ་ནས་ཡིན་པ་ཡིན་ནའི་ད་ང་ཚོ་རྡ་རམ་ས་ལ་གི་སྒྲིག་འཛུགས་འདི་ཧྲ་ཏག་ཏག་ཅིག་ག་འདྲས་བཟོ་དགོས་ཀྱི་འདུག་ང་ ང་ཚོའི་གི་རེ་བ་འདི་ང་ཚོའི་དུས་ཡུན་རིང་ད་ང་ཚོ་ཡ་གི་ལས་ཀ་བྱེད་ཡ་མང་པོ་ཞེ་པོ་ཅིག་རྣམ་པ་ཚོས་གཟིགས་ཀྱི་ཡོད་མ་རེད། ང་ཚོ་ས་གནས་ལ་སྐོར་ར་རྒྱག་ག་འགྲོ་དུས་གཟིགས་ཀྱི་ཡོད་རེད། ད་ཡུ་ཊུབ་པ་ཡོད་རེད། ཊི་བེཊ་ཊི་ཝི་ཡོད་རེད། མང་པོ་ཅིག་གིས་པར་རྒྱབ་བསྡད་ཀྱི་ཡོད་དུས་ཙམ་པ་ད་དཀའ་ལས་རྒྱག་གི་འདུག་བསམ་བསམ་འདྲ་བོ་ཅིག་ཡོད་རེད་དེ། འདི་ལས་དཀའ་ལས་མང་ང་དེ་ང་ཚོ་རྡ་རམ་ས་ལ་རང་ལ་ལས་ཁུངས་ནང་ལ་བསྡད་བྱས་མང་པོ་ཞིག་རྒྱབ་ཀྱི་ཡོད་རེད། དཔེར་ན་ཁྲིམས་སྒྲིག་གཞི་དཔེར་ན། ད་ཁྲིམས་སྒྲིག་སྤྱི་ཡོངས་ཡིན་པ་ཡིན་ན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་ཡ་ཡིན་ན་ང་ཚོས་གྲོས་ཚོགས་ལ་མར་འཁྱེར་འགྲོ། གྲོས་ཚོགས་ལ་འཁྱེར་འགྲོ་དགོས་རེད་མ་གཏོགས་ཅིག་གིས་ང་ཚོ་རང་གིས་འགྱུར་བ་བཏང་ཡ་ཡོད་མ་རེད་བ། ཡིན་ནའི་འཛིན་སྐྱོང་རང་གི་སྒྲིག་གཞི་ཟེར་ཡ། རྩ་འཛིན་ཟེར་ཡ། བཀོད་ཁྱབ་ཟེར་ཡ། ལམ་སྟོན་ཟེར་ཡ། ལུང་པ་གང་ཅི་ཡོད་རེད། ད་འདི་གའི་ཚང་མ་ལོ་དུས་དང་བསྟུན་པའི་གི་འགྱུར་བ་མ་བཏང་བ་ཡིན་ན་ཨ་ནི་ཁོ་དངོས་ཡོད་གནས་ཚུལ་དང་མ་མཐུན་པ་ཆགས་བྱས་ཨ་ནི་ལག་བསྟར་བྱེད་དུས་ཙང་ཨ་ནི་རྙོག་དྲ་ཆགས། ཨ་ནི་སྒྲིག་གཞི་དང་འགལ་ཤག་གཅིག་བྱས་གཉིས་བྱས་མང་པོ་ཞེ་པོ་ཅིག་ཡོང་གི་ཡོད་ཙང་པ་འདི་ཚོ་མང་པོ་ཞེ་པོ་ཅིག་ང་ཚོས་ད་བསྐྱར་བཅོས་བྱེད་དགོས། བསྐྱར་ཞིབ་བྱེད། བསྐྱར་བཅོས་བྱེད། སྒྲིག་གཞི་རེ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 ་ལ་དུས་ཚོད་ཞེ་པོ་ཅིག་འགོར་གྱི་འདུག་ཁ་སང་ལྷན་ཁང་ལ་མར་བཏང་དགོས་རེད། ཡར་ཡོང་མར་བཏང་བྱས་ཐེངས་མ་བཞི་ལྔ་ཙམ་འདུག་བྱས་ནས་འགོར་འགྲོ་གི་འདུག་དེ་ཚོ་གྲངས་ཀ་དེ་ཕལ་ཆེར་90%ལྷག་ཞིག་ང་ཚོ་ཚར་བསྡད་ཡོད། ད་གསར་པ་བཟོ་དགོས་ཡ་དེ་འདྲ། ད་ཡང་དེང་སང་རིག་པ་གསར་པ་དེ་འདྲ་སླེབས་ཡོང་གི་ཡོད་དུས་ད་IT་པོ་ལི་སི་ལབ་དེ་ཡང་བཟོ་དགོས་ཀྱི་འདུག་སྔོན་མ་IT་པོ་ལི་སི་འབྲེལ་བ་ཁོ་རང་ཡོད་མ་རེད། ད་Information Technology་གི་པོ་ལི་སི་བཟོ་དགོས་ཀྱི་རེད། Women Empowerment་གི་བཟོ་དགོས་ཀྱི་རེད། མང་པོ་ཞིག་བཟོ་དགོས། ད་དེ་ཚོ་གྲངས་ཀ་རིགས་གཅིག་ད་ལྟ་ང་ཚོ་བཟོ་ཡ་ལྷག་བསྡད་ཡོད་མ་གཏོགས་གཅིག་གིས་གཞན་པ་སྔོན་མ་ཡོད་བསྡད་པ་དེ་ག་ཚང་མ་ལོ་བསྐྱར་ཞིབ་བྱས་བསྐྱར་བཅོས་བྱེད་དགོས་ཡ་ཚོ་བྱས་བྱས་ཨ་ནི་བཀའ་ཤག་སྐབས་16པའི་གི་ད་ལས་ཀ་འདུག་བྱས་ནས་ཚུགས་བྱས་ད་ལྟ་བར་དུ་ཅིག་གིས་ག་ལ་གང་འཚམ་ཅིག་སླེབས་བསྡད་ཡོད་བསམ། ང་ཚོའི་རེ་བ་འདྲ་བོ་དེ་ང་ཚོ་ལས་ཀ་བཞག་ནས་འགྲོ་བའི་ཉིན་མོ་དེ་ནས་བྱས་ནས་མ་འོངས་པའི་གི་སྲིད་སྐྱོང་དང་བཀའ་ཤག་སུ་འདྲ་ཞིག་སླེབས་པ་ཡིན་ནའི་འཛིན་སྐྱོང་ལ་ཞེ་དྲག་ལག་པ་འཆང་མ་དགོས་ཡ་ཅིག་འཛིན་སྐྱོང་དེ་འཛིན་སྐྱོང་རང་གིས་བྱེད་ཐུབ་ཡ་ཅིག་ཨ་ནི་ཡ་གནས་ཚུལ་ཕུལ་ཡ་རེད། ད་འདི་སྒང་ལ་གྲངས་ཐོ་ཚོ་དཔེ་གལ་ཆེན་པོ་ཆགས་ཡོང་གི་འདུག་བ། བྱས་ཙང་statistic་ང་ཚོ་བོད་པ་ལ་ཡོད་མ་རེད། ག་དུས་ཡིན་ནའི་ག་ཚོད་རེད་ལབ་ན་མང་པོ་རེད་ལབ་ཀྱི་རེད། མང་པོ་ག་ཚོད་རེད་ལབ་ན་ལབ་ཡ་ཡོད་མ་རེད་ཡ། ག་མཚམས་མཚམས་ཉུང་ཉུང་རེད་ལབ། ཉུང་ཉུང་ག་ཚོད་ལབ་ན་ལབ་ཡ་ཡོད་མ་རེད། གྲངས་ཀ་ལབ་ཡ་ཡོད་མ་རེད། བྱས་ཙང་ང་ཚོ་གྲངས་ཀ་དགོས་ཀྱི་འདུག་བ། གྲངས་ཀ་ཧ་གོ་བ་ཡིན་ན་ཨ་ནི་འདས་པའི་ལོ་5་10་15གི་གྲངས་ཀ་ཚོ་བལྟས་བྱས་མ་འོངས་པ་ལོ་5་10་15ལ་ཡ་འགྱུར་བ་ག་འདྲས་སེ་འགྲོ་ས་རེད། ཚོད་དཔག་ག་ལ་གང་འཚམ་ཅིག་བྱེད་ཐུབ་ཀྱི་རེད། ད་100%ཚན་རིག་དང་མཐུན་པ་ཡོང་གི་རེད་ཟེར་ན་ཞུ་ཐུབ་ཀྱི་མ་རེད། ད་ཡིན་ནའི་རྒྱུ་མཚན་ལྡན་པ་ཅིག་ང་ཚོ་བྱེད་ཐུབ་ཀྱི་རེད། ད་གྲངས་ཀ་ད་དེ་ཚོ་མེད་པ་ཡིན་ན་ད་འོབ་ཚོད་འོབ་ཚོད་བྱས་འགྲོ་བསྡད་ཡ་རེད། སྲིད་ཇུས་ཟིན་པ་ཡིན་ནའི་འོབ་ཚོད་བྱས་འགྲོ་བསྡད་ཡ་རེད། སྲིད་ཇུས་འདི་སྒྲུབ་ཡ་གི་ཆེད་དུ་ལས་རིམ་ག་ཚོད་བང་བསྒྲིགས་པ་ཡིན་ནའི་དེ་ཚོ་འོབ་ཚོད་འོབ་ཚོད་འགྲོ་བསྡད་ཡ་རེད་མ་གཏོགས་ཅིག་གིས་དངོས་གནས་དྲང་གནས་ཀྱི་ཅིག་ཚད་དང་ལྡན་པ་རྒྱུ་མཚན་དང་ལྡན་པ་ཡོང་ཡ་དེ་ཁག་པོ་ཞེ་དྲག་རེད་ཤག་ད་དེ་ཚོ་སྒང་ལ་ང་ཚོ་འབད་བརྩོན་ཞུ་བསྡད་ཀྱི་ཡོད། ད་སྤྱི་ཚོགས་བདེ་དོན་ཟེར་བ་ཆ་བཞག་གི་ཡིན་ན། ད་ལྟའི་ད་གིན་ངས་འགྲེལ་བཤད་ཞུས་པ་དེའི་ནང་ལོགས་ནས་ང་ཚོ་གཞིས་སྤོས་ལས་གཞི་ཟེར་ནས་BBCC་ཟེར་ནས་ད་Building Back Compact Communities ཟེར་ནས་རུབ་སྡོད་གཞིས་ཆགས་དེ་གས་དེ་ད་འཐོར་འགྲོ་གི་ཡོད་པ་དེ་གས་དེ་ཚུར་ཡང་བསྐྱར་ཚགས་ཚུད་པོ་ཅིག་བཟོ་ཐུབ་པ་ཡིན་ན། འཕྲལ་སེལ་གྱི་མི་མང་སྡོད་ཁང་མེད་མཁན་ཚོ་ལ་སྡོད་ཁང་ཅིག་སྒྲུབ་ཐུབ་ཀྱི་ཡོད་རེད། ཕུགས་ཀྱི་གཞིས་ཆགས་ཚོ་ག་གི་ཅིག་ཚགས་ཚུད་པོ་བོད་མིའི་གི་རུབ་སྡོད་ཀྱི་གཞིས་ཆགས་ཚོ་ག་གི་ཚགས་ཚུད་པོ་བྱུང་བ་ཡིན་ན་ང་ཚོ་འཐབ་རྩོད་ཀྱི་རྒྱུན་གནས་ཐུབ་ཀྱི་རེད། ར་རུབ་སྡོད་གཞིས་ཆགས་ཚགས་ཚུད་པོ་མ་བྱུང་བ་ཡིན་ན་ང་ཚོ་འཐབ་རྩོད་ཀྱི་རྒྱུན་གནས་ཐུབ་ཡ་ཁག་པོ་ཞེ་པོ་ཅིག་རེད། དེ་ནི་བོད་པ་ཚང་མ་ལོག་འཐོར་བྱས་ར། ད་ད་ལྟ་དུས་ཚོད་ལ་ཡིན་པ་ཡིན་ནའི་ང་ཚོ་ས་གནས་རེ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 ་ཐེངས་མ་གཉིས་གཉིས་བཅར་གྱི་ཡིན་ན་ཨ་མི་རི་ཀ་གཅིག་པོ་ལ་ཡ་མངའ་སྡེ་29ནང་ལ་བོད་པ་ཡོད་རེད། ད་འགྲོ་ཐེངས་རེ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 ་ལ་ཡང་མངའ་སྡེ་དྲུག་བདུན་དྲུག་བདུན་དྲུག་བདུན་དེ་འདྲ་བྱས་ནས་ལོ་གཉིས་ནང་ལོགས་ལ་ཨ་ནི་ཐེངས་མ་གཅིག་སྐོར་ར་ཐེབས་ཀྱི་ཡོད་རེད་མ་གཏོགས། དུས་གཅིག་ནང་ཚང་མ་ཡོང་བ་ཁག་པོ་འདུག་བ། ཁེ་ན་ཌ་ཡིན་ནའི་ས་ཁུལ་བདུན་ཡོད་རེད། ད་ད་ལྟ་ཉེ་ཆར་ཨོ་སི་ཀྲོ་ལི་ཡ་འགྲོ་དུས་བོད་པ་ས་ཁུལ་13ནང་ལོགས་སླེབས་བསྡད་ཤག་ར། འདུག་ཟིན་ད་ད་ཡོ་རོབ་ནང་ལོགས་རྒྱལ་ཁབ་མང་པོ་ཡོད་རེད་ལ་བོད་རིགས་ཚོགས་པ་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲའི་གི་གནས་སྟངས་ཡོད་རེད་བ། འདི་ནས་ད་ད་ལྟ་ལྟ་ཐུབ་ས་དེ་ང་ཚོ་དེ་རྒྱ་གར་དང་བལ་ཡུལ་ནང་རེད། བདེ་དོན་གྱི་ལས་ཀ་མང་ཆེ་བ་ཞིག་སྤྱི་ཚོགས་བདེ་དོན་གྱི་ལས་ཀ་བྱེད་ཡ་མང་ཆེ་བ་ཅིག་ད་འདི་ང་ཚོ་སྤོབས་པའི་ཐོག་ནས་ག་རེ་ཞུ་ཐུབ་ཀྱི་རེད་ཟེར་ན། ད་ལྟ་བཀའ་ཤག་སྐབས་16པའི་སྐབས་ལ་ཡ་ཨ་ནི་ཅིག་གཞིས་ཆགས་སོ་སོ་སོའི་ནང་ལ་དཀའ་ངལ་འཕྲད་བསྡད་པ་དང་དེ་ཚོའི་རིགས་ཀྱི་འཛུགས་སྐྲུན་གྱི་ལས་གཞི་དང་དེ་ཚོ་འཛུགས་སྐྲུན་ལ་ང་ཚོ་རོགས་པ་བྱེད་མཁན་དཔེ་ཁག་པོ་རེད། ཁང་པ་རྒྱག་དགོས་ཡོད། ལམ་ཁ་རྒྱག་དགོས་ཡོད། ཅིག་རྒྱག་དགོས་ཡོད་ཟེར་ན་ཨ་ནི་དངུལ་སྤྲད་མཁན་དཔེ་ཁག་པོ་ཡོད་རེད། ལས་བྱེད་ཀྱི་གླ་ཆ་སྤྲད་དགོས་ཡོད་ཟེར་ན་དངུལ་སྤྲད་མཁན་དཔེ་ཁག་པོ་ཡོད་རེད། གཞན་པ་ཚོ་ཏོག་ཙམ་སྟབས་བདེ་ཡོད་རེད། དེ་ཡིན་དུས་ད་ང་ཚོའི་གི་དམིགས་ཡུལ་འདྲ་བོ་དེ་ཨ་ནི། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་སྟངས་འདྲ་བོ་ཕྱིན་པ་ཡིན་ནའི། ད་ལྟ་བར་དུ་བཀའ་ཤག་འདི་མ་སླེབས་བར་དུ་ཅིག་གི་དཔལ་འབྱོར་གནས་སྟངས་ཀྱི་སྙན་ཐོ་བཏོན་མྱོང་མ་རེད། ཡིན་ནའི་བཀའ་ཤག་འདི་སླེབས་ནས་2022ཀྱི་ཕྱི་ཟླ་3པའི་ནང་ལོགས་ལ་ཟླ་བ་8ནང་ལོགས་ལ་ང་ཚོའི་དཔལ་འབྱོར་མ་དངུལ་གནས་སྟངས་ཆ་ཚང་ཞིག་བཏོན་པ་ཡིན། འདས་པའི་ལོ་20གི་ཞིག་བཏོན་པ་ཡིན། དེ་ནི་སྐབས་དེ་དུས་ཙམ་པ་ལོ་2ཀྱི་རྗེས་ལ་དཔལ་འབྱོར་གནས་སྟངས་སྟོན་གྱི་ཡིན་ཟེར་ནས་2024གི་ཕྱི་ཟླ་3པའི་རེད། ད་2023གྱི་ཕྱི་ཟླ་3པའི་གྲོས་ཚོགས། 24གི་ཡིན་པ་རེད། ད་24་22ལ་འདི་བྱས་པ་རེད། 24གི་ཕྱི་ཟླ་3པའི་གྲོས་ཚོགས་ནང་ལ་དཔལ་འབྱོར་གྱི་གནས་སྟངས་ཆ་ཚང་ཅིག་ཨང་ཀི་ལྟ་ཤེས་ཀྱི་ཡོད་ན་ཆ་ཚང་ཅིག་བཏོན་བཞག་ཡོད། ཨ་ནི་འདི་ནང་ལ་གཟིགས་པ་ཡིན་ན་ཁྱེད་རང་ཚོ་ གཟིགས་ཀྱི་རེད། 2018-19ནས་ཕྱིན་ནས་2023-24བར་དུ་ང་ཚོ་མ་དངུལ་འདི་ལྡབ་འཕར་བསྡད་ཡོད་རེད། ད་ཡིན་ནའི་རོགས་ཚོགས་ཚོས་དངུལ་སྤྲད་དེ་བེད་སྤྱོད་བཏང་ཡག་ཆེད་དུ་སྤྲད་ཀྱི་ཡོད་རེད་མ་གཏོགས་ང་ཚོ་བསག་ཡག་ཆེད་དུ་སྤྲད་ཀྱི་ཡོད་མ་རེད་བ། ད་ངས་དངུལ་འབོར་འདི་ཡང་བསྐྱར་ཡང་བསྐྱར་ཞུ་གི་མེད། ད་གྲོས་ཚོགས་ལ་སྐད་ཆ་དྲིས་པ་ཡིན་ན་མ་ཞུ་རང་ཞུ་རེད་བ། དེ་མ་གཏོགས་ཡང་དངུལ་འབོར་འདི་མང་པོ་ལབ་བསྡད་པ་ཡིན་ན་ཁོང་ཚོ་ལ་ཏོག་ཙམ་འདུག་བ། ད་ལྟ་མ་སྤྲད་ན་འགྲིག་ས་རེད་བསམ་ཡ་དེ་འདྲ་ཡོང་མ་སྲིད་པ་མ་རེད་བ། དེ་ཡིན་དུས། འདུག་བྱས་ནས་ད་གཟིགས་འདོད་ཡོད་པ་ཡིན་ན་གྲོས་ཚོགས་ཀྱི་ལས་རིམ་ནང་གཟིགས་པ་ཡིན་ན་ཡིག་ཆ་ཆ་ཚང་ཅིག་འདི་ཡོད་པ་རེད། ད་ད་ལྟ་ཨ་མི་རི་ཀའི་རོགས་དངུལ་ཆད་ཡ་དེ་ཡང་ང་ཚོའི་དཔལ་འབྱོར་གནས་སྟངས་དེ་ཨོ་ཙི་ཡག་པོ་ཡོད་པ་བྱས། ནམ་རྒྱུན་ནས་ང་ཚོ་ཕྱག་རོགས་གནང་མཁན་ཚོ་ང་ཚོ་འབྲེལ་བ་ཡག་པོ་བཞག་དུས་ཨ་ནི་འུ་ཐུག་པའི་སྐབས་དེ་བ་ལ་ཕྲུ་གུ་ངུ་ས་ཕ་མ་མ་གཏོགས་ཡོད་མ་རེད་བ། ད་ཕ་མ་ཚོ་ལ་བཅར་བའི་སྐབས་ལ་ཕ་མ་ཚོས་དངོས་གནས་ཁྱོན་ནས་རང་དྲི་བ་ཅིག་བཏང་མ་སོང་། རེད་བ། ཡིན་དང་ཡིན་ཟེར་ནས་རོགས་པ་བྱས་བྱས་ག་དུས་ཅིག་དགོས་མཁོ་འདྲ་བོ་ཆགས་པ་ཡིན་ནའི་དེ་བྱེད་དུས་ངས་ལབ་ཀྱི་ཡོད། ད་ང་ཚོས་ལས་ཀ་ག་རེ་བྱས་པ་ཡིན་ནའི་སོ་སོས་ལྷག་བསམ་རྣམ་དག་བྱས་ནས་བྱས་པ་ཡིན་ན། དྲང་པོ་དྲང་བཞག་བྱས་ནས་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བྱིན་རླབས་དང་ལྷ་ཆོས་སྐྱོང་སྲུང་མ་ཚོ་ཡིན་པ་ཡིན་ནའི་གྲོགས་འཕྲིན་ལས་ཡོད་ཟེར་ནས་ག་དུས་ཡིན་ནའི་བཀའ་གནང་གི་འདུག་དེ་བཞིན་སྡོང་གྲོགས་ཡོད་ཟེར་གསུངས། ད་སྡོང་གྲོགས་ཡོད་ཟེར་དུས་གཞན་པ་ག་ཡང་མ་རེད། བཀའ་ཤག་གི་ད་ག་ཟེར་དགོས་རེད། རྩ་འཛིན་འདྲ་བོ་གསུམ་ཡོད་རེད། གཅིག་འདི་སྤྱི་སྙོམས་དྲང་བདེན་ཟེར་ཡ་དེ་རེད། སྤྱི་སྙོམས་དྲང་བདེན་ཟེར་ཡ་དེ་དཔེ་གལ་ཆེན་པོ་རེད་ཤག་གང་མ་གཏོགས་གཅིག་ཞུ་ཤེས་མཁན་ཡིན་ན་རག་ཞུ་མ་ཤེས་མཁན་ཡིན་ན་མ་རག་འདུག་བྱས་ཨ་ནི་དེ་ཞུ་མ་ཤེས་མཁན་ཚོ་སྐྱོ་བ་དང་ཉམ་ཐག་པ་ཚོ་ཆགས་འགྲོ་གི་འདུག་ཨ། དཔེར་ན་སྡོད་ཁང་འདྲ་བོ་བྱས་ན་ང་ཚོ་ཆ་ཚང་བླངས་བཞག་སྡོད་ཁང་མེད་མཁན་ཐོ་ཆ་ཚང་། བྱས་ན་ཁྱིམ་ཚང་བལ་ཡུལ་དང་རྒྱ་གར་ནང་ལོགས་ལ་ཁྱིམ་ཚང་18000ཆགས་ཀྱི་འདུག་དེའི་ནང་ལོགས་ནས་1800ལ་ཁང་པ་མི་འདུག་དེ་ལབ་དུས་བཙན་བྱོལ་ནང་ཡོད་མཁན་དང་རྒྱ་གར་དང་བལ་ཡུལ་ནང་ཡོད་མཁན་10%ལ་ཁང་པ་ཡོད་མ་རེད་བ། ད་དེ་ཡིན་དུས་འདི་ཚོ་ཚང་མ་1800། ད་1800ནང་ལོགས་ནས་ད་ལྟ་བདམས་མཁན་དེ་གས་དེ་800མན་ཞིག་གིས་བདམས་ཡོད་རེད། ད་དུང་1000ཞིག་གིས་ག་རེ་ལབ་ཀྱི་ཡོད་རེད། སོ་སོ་ས་གནས་དེ་ག་རང་ལ་ཐབས་ཤེས་བཏོན་ན་མ་གཏོགས་འགྲོ་གི་མེད་ཟེར་གྱི་ཡོད་རེད། ཡང་ཁ་ཤས་དེ་འདྲ་འདུག་བ། ང་སྐྱེས་ས་དེ་ག་རང་ཡིན། འཚར་ས་དེ་ག་ཡིན། དཔྲལ་ཀོ་ས་ལ་མ་ཐུག་བར་དུ་ཅིག་ང་དེ་བསྡད་ཀྱི་ཡིན་ཟེར་མཁན་དེ་འདྲ་ཡོད་རེད། དེ་ཡིན་དུས་ཨ་ནི་ཡང་ང་ཚོས་ཨུ་ཚུགས་རྒྱག་ཡ་གང་ཡང་ཡོད་མ་རེད་བ། མི་མང་གི་འདོད་པ་དང་བསྟུན་བྱས་འགྲོ་དགོས་ཀྱི་ཡོད་དུས་ཙམ་པ་ལ་ཡང་ཕལ་ཆེར་ད་ལྟ་བར་དུ་ང་ཚོ་བཙན་བྱོལ་ནང་སླེབས་ནས་ཨ་ནི་སྤྱི་ཚོགས་ཀྱི་བདེ་དོན་འདི་ད་ཤུགས་ཆེ་ཤོས་འདྲ་བོ་ཅིག་ཆགས་བསྡད་ཡོད། རྣམ་པ་ཚོ་གཞིས་ཆགས་སོ་སོ་སོ་ནང་ལ་གཟིགས་པ་ཡིན་ནའི་མཁྱེན་གྱི་རེད། ཏེ་ཛུ་མིའུ་ནས་ཡོང་མཁན་དེ་ནས་ཡོད་པ་ཡིན་ན་ཏེ་ཛུ་མིའུ་ཅིག་ད་ཨ་ལོག་འདྲ་བརྒྱབ་བཞག་ཡོད་རེད། ད་འོད་ཏིང་ཏིང་འདྲ་བོ་ཅིག་བཟོས་བཞག་ཡོད་རེད། ལོ་30ལག་པ་མ་འཆང་བའི་བཟོ་འདྲ་ཞིག་འདུག་དེ་ཚང་མ་ལོ་ག་ད་སློབ་གྲྭ་ཡིན་ནའི་རེད། སྨན་ཁང་ཡིན་ནའི་རེད། གཞིས་ཆགས་ཡིན་ནའི་རེད། ཚང་མ་ལོ་ཡག་ཐག་ཆོད། ད་འདི་དེ་ད་དེ་མཚུངས་ཀྱི་ད་མང་པོ་ཅིག་ལ་ཡ་འཛུགས་སྐྲུན་གྱི་ལས་ད་ང་ཚོའི་བསམ་བློ་འདི་ག་རེ་ཟེར་ན་འཛུགས་སྐྲུན་གྱི་ལས་གཞི་འདི་ལོ་ཁ་ཤས་ཅིག་ནང་ལོགས་ལ་ད་ཚར་བ་ཡིན་ན། ང་ཚོ་སྔོན་མ་ཆུང་ཆུང་ཡིན་པའི་སྐབས་ལ་འདམ་བག་ཁང་པ་ནང་བསྡད་ཀྱི་ཡོད་རེད་བ། འདམ་བག་ཁང་པ་དེ་ལོ་རྟག་པར་རེ་བཟོ་བཅོས་དེ་བརྒྱབ་བསྡད་ན་ཁོ་ལོ་30་40འདང་གི་འདུག་བ། རེད་བ། ད་དེང་སང་ང་ཚོ་འདམ་བག་ཁང་པ་རྒྱག་གི་ཡོད་མ་རེད་བ། ད་ས་ཕག་དང་སི་མེན་རྒྱག་གི་ཡོད་རེད། ལྕགས་རྒྱག་གི་ཡོད་རེད། དེ་ཡིན་དུས་ཚང་མ་ལོ་མང་པོ་ཅིག་འདང་དགོས་ཀྱི་རེད་བ། ད་གལ་ཆེ་ཤོས་དེ་ཁང་པ་བདག་པོ་རྒྱག་དགོས་ཀྱི་འདུག་བ། ཁང་པ་ཅིག་བརྒྱབ་ཚར་བ་དང་ཨ་ནི་བེད་སྤྱོད་བཏང་དགོས་ཡ་བཏང་། སྤྱི་པའི་སྐད་ཆ་ཡིན་དུས་ཚང་མ་དུ་བ་སྒེའུ་ཁུང་སྒང་ལ་རྩྭ་སྐྱེས་ནའི་རེད། ཐོག་ལ་རྩྭ་སྐྱེས་ནའི་རེད། དོ་སྣང་ཡོད་མ་རེད། སོ་སོའི་ནང་རྩྭ་སྐྱེས་ན་ལམ་སང་བཀོག་གི་རེད་བ། ད་ཁང་པ་འཕྲོ་བརླག་འགྲོ་གི་རེད་ཟེར་ན་ནི། སྤྱི་པའི་དེ་ལ་བདག་པོ་རྒྱབ་རོགས་བྱེད་ཀྱི་མི་འདུག་བ། ད་ད་ལྟ་ནད་འབུ་ལྔ་བཞག་ཡོད་དེ་མེན་བར་ས་གནས་འགོ་འཛིན་དེ་ཕེབས་བསྡད་འདུག་བ། དེ་ཡིན་དུས་ཚང་མ་ས་གནས་འགོ་འཛིན་གྱི་ཁྱབ་ཁོངས་ལ་ཁང་པ་ཡོད་པ་ཚང་མ་ལོ་བདག་པོ་ཡག་པོ་རྒྱག་དགོས་ཀྱི་ཡོད། ད་ལོ་ཁ་ཤས་ཁ་ཤས་ནས་རྩིས་བཏང་རྩིས་མ་བཏང་སྔོན་ནས་བཟོ་བཅོས་རྒྱག་དགོས་ཡ་ཚོ་རྒྱབ་ཆུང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 ་རེད་དེ། ཡིན་ནའི་དེ་ཚོ་བདག་པོ་ཡག་པོ་རྒྱབ་ཐུབ་ན་ཁང་པ་གསར་པ་ནང་བཞིན་བསྡད་བསྡད་ཀྱི་རེད་བ། བདག་པོ་མ་བརྒྱབ་ན་ནི་ཁང་པ་ལམ་སང་འཕྲོ་བརླག་འགྲོ་གི་རེད། ཨ་ནི་དངུལ་ག་ཚོད་མང་བ་ག་ཚོད་བླུགས་པ་ཡིན་ནའི་བྱེ་མ་ལ་ཆུ་བླུགས་པ་ནང་བཞིན་ཞིག་མ་གཏོགས་ཅིག་གིས་ཕན་ཐོགས་ཡ་ཡོད་མ་རེད། དེ་ཡིན་དུས་ད་ང་ཚོ་རྒྱ་ཆེ་ས་ནས་འདུག་སེ་འགྲོ་བྱས་རྣམ་པ་ཚོ་ཐུགས་སྣང་བྱུང་ཡོད་ན་ནི་བཀའ་ཤག་སྐབས་16པའི་གི་མ་འོངས་བོད་ཀྱི་འགན་སྲུང་ཟེར་ཡ་གི་ཡིག་ཆ་ཅིག་ཆེན་པོ་གང་ཡང་མེད། ཐུང་ཐུང་ཅིག་མ་གཏོགས་མེད། ཨིན་ཇིའི་ནང་ལོགས་ལ་Securing Tibet's Future ལབ་ནས་ཅིག་སྤྱི་ཡོངས་ཀྱི་བཀའ་ཤག་སྐབས་16པའི་གི་ཨ་ནི་ཅིག་ཆབ་སྲིད་སྒང་ལ་རེད། འཛིན་སྐྱོང་སྒང་ལ་རེད། སྤྱི་ཚོགས་བདེ་དོན་སྒང་ལ་ཡ་ཁ་ཕྱོགས་འདྲ་བོ་དེ་ག་འདྲས་སྒང་འགྲོ་གི་ཡོད་མེད་ཅིག་འདི་ནང་བྲིས་བཞག་ཡོད། ད་ཞིབ་ཕྲ་འདི་ནང་བཀོད་ཡ་ཁག་པོ་རེད། དེ་ཡིན་དུས་ཚང་མ་འདི་ཚོ་ཅིག་གཟིགས་པ་ཡིན་ན་ཨ་ནི་བཀའ་ཤག་གི་བསམ་བློ་བཏང་སྟངས་འདྲ་བོ་ཅིག་ག་འདྲས་རེད་འདུག་ཡང་འདི་ནང་མཐུན་མ་མཐུན་འདྲ་བོ་ཅིག་སོ་སོའི་ངོས་ནས་འདི་ཨོ་ད་འདི་ལས་འདི་བྱས་པ་ཡིན་ན་ཡག་ག་འདུག་ཨ་ཟེར་དགོངས་ཚུལ་གསུང་ཡ་དེ་འདྲ་ཡོད་ན་ང་ཚོ་ལས་ཐུགས་ཕན་གསོས་ཡ་དེ་འདྲ་རེད་བ། ཡིན་ད་ལྟ་བར་དུ་ད་དམིགས་སུ་བཀར་ནས་འདི་འདྲས་གང་ཡང་བྱུང་མ་སོང་། ད་འདི་ངས་སྤྱི་ཡོངས་ཀྱི་འགྲེལ་བཤད་འདྲ་བོ་ཞིག་ངས་འདི་འདྲས་ཅིག་བཞག་པའི་ཐོག་ནས་རྣམ་པ་ཚོས་དྲི་བ་བཏང་གནང་བ་ཡིན་ན་ཁྱེད་རང་ཚོས་ག་ཚོད་མཁྱེན་གྱི་འདུག་ཨ་ནི་ག་ཚོད་ག་རེའི་སྐོར་ལ་མཁྱེན་ཡག་གི་འདོད་པ་འདུག་དེ་ངས་ཅིག་ཤེས་ཀྱི་རེད་བ། ཨ་ནི་མ་འོངས་པ་ཡང་གཞོན་པ་ཚོ་ལ་སྐད་ཆ་བཤད་དུས་ཙམ་པ་ལ་ཡང་ཨ་ནི་ཁ་ཕྱོགས་འདྲ་བོ་ཅིག་ག་འདྲས་བཤད་དགོས་འདུག་ཡང་ང་འདི་ལས་དེ་ཅིག་ཕན་ཐོགས་ཡག་འདྲ་བོ་ཅིག་ཡོང་གི་རེད་བསམ་གྱི་འདུག་ད་ཆབ་སྲིད་སྒང་ལ་ཕལ་ཆེར་རྣམ་པ་ཚོ་གཟིགས་ཡོད་རེད། ངས་འདི་ལོ་རྒྱུས་ཀྱི་ད་དེ་སློབ་དཔོན་ཆེན་མོ་དེ་བཞུགས་འདུག་བ། ད་ངས་འདི་ཡང་སེ་ཡང་སེ་ལབ་བསྡད་ཀྱི་ཡོད། ང་ཚོ་དབུ་མ་ཟེར་དུས་རྒྱལ་བ་རིན་པོ་ཆེ་གིས་དབུ་མ་ཟེར་ནས་བཀའ་གནང་དུས་ད་ནང་ཆོས་ཀྱི་ལྟ་གྲུབ་ཅིག་རེད། དབུ་མ་ཟེར་དུས་མཐའ་ཡོད་པ་ཅིག་ལ་ངོས་འཛིན་བྱ་དགོས་རེད་བ། ད་ཡིན་ནའི་ཡང་དགེ་བཤེས་ལགས་ཚོ་ལ་དང་པོ་ནས་དགོངས་དག་ཞུས་ན་མ་གཏོགས་ ཡང་དགེ་བཤེས་ལགས་ལ་རྩོད་པ་མ་རྒྱབ། ཀའོ་ལགས་ལ་རྡུང་པ་མ་རྒྱབ་ལབ་ཀྱི་འདུག་དེ་བྱས་ཙང་ཡང་ནང་ཆོས་ཀྱི་ཐོག་ནས་དབུ་མ་སྒྲུབ་ཡས་ལ་མཐའ་དགག་དགོས་པ་རེད་བ། ད་ངས་འདི་མཐའ་དགག་ཡ་ད་དེ་འདྲའི་སྐད་བཤད་ཀྱི་མེད། ད་ལྟ་དབུ་མ་ཟེར་དུས་རང་བཞིན་གྱི་མཐའ་ཡོད་པ་ཅིག་ལ་ངོས་འཛིན་བྱེད་དགོས་པ་རེད། དེ་ཡིན་དུས་ཙམ་པ་ལ་ད་མཐའ་གཉིས་འདི་རྒྱལ་བ་རིན་པོ་ཆེས་དབུ་མ་བཀའ་གནང་དུས་མཐའ་གཅིག་འདི་བོད་འདི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་མཐའ་གཅིག་བྱས། མཐའ་གཞན་པ་འདི་ད་ལྟའི་གི་རྒྱ་ནག་དམར་པོའི་གཞུང་གི་བཙན་གནོན་གྱི་འོག་ནས་གནས་བསྡད་པའི་བོད་དེ། དེ་གཉིས་གཉིས་མཐའ་ལ་ཟིན་པའི་གི་རྒྱལ་བ་རིན་པོ་ཆེ་གི་དབུ་མ་ཟེར་དུས་ཨ་ནི་མིང་དོན་མཚུངས་པའི་རང་སྐྱོང་ཟེར། མིང་དང་དོན་དག་གཉིས་ཀ་ག་ཟེར་དེ་མིང་དེ་ཡོད་ཡོད་པ་རེད་བ། ད་ལྟ་Tibet Autonomous Region ལབ་བསྡད་ཀྱི་ཡོད་རེད། Tibet Autonomous Prefecture, Tibet Autonomous County ལབ་བསྡད་ཀྱི་ཡོད་རེད་བ། རང་སྐྱོང་རང་སྐྱོང་ཟེར་ཡ་ཐ་སྙད་དེ་བེད་སྤྱོད་བཏང་གི་དོན་དག་གང་ལ་ཡོད་མ་རེད་བ། དེ་ཡིན་དུས་མིང་དོན་མཚུངས་པའི་རང་སྐྱོང་ཟེར་ཨིན་ཇིའི་ནང་ལོགས་genuine autonomy ཟེར་ནས་གསུང་དགོས་ཡ། དེ་ཡིན་དུས་ཙམ་པ་ལ་ད་ཐ་སྙད་དེ་ལ་ངོས་འཛིན་ཞིག་མེད་ན། ཨ་ནི་དབུ་མ་ལ་རིན་ཐང་དེ་ཡོང་གི་མི་འདུག་གདེང་འཇོག་དེ་ཡོང་གི་མི་འདུག་ད་ལྟ་བར་དུ་རྒྱ་ནག་གིས་ཡ་ལན་བྱེད་མ་དགོས་ཡ་དེ་བྱས་ཙང་ངས་རྒྱལ་སྤྱིའི་ནང་ལོགས་ལ་དཔེར་ན་གོ་བརྡ་དང་པོ་དེ་རྒྱ་ནག་གཞུང་ལ་སྤྲད་དགོས་ཀྱི་འདུག་ཁྱེད་རང་ཚོ་བོད་ཀྱི་ལོ་རྒྱུས་ཐོག་ལ་འཁྱོག་བཤད་བྱས་ན་འགྲིག་གི་མ་རེད་ཟེར་ནས། མི་གཅིག་གི་མི་ཚེ་ཡིན་ནའི་ཁྱད་མཚར་བྱུང་ཚར་བ་དེ་བྱུང་ཚར་བ་རེད། རྒྱལ་ཁབ་གཅིག་གི་ལོ་རྒྱུས་ཡིན་ནའི་ཁྱད་མཚར་བྱུང་ཚར་བ་དེ་བྱུང་ཚར་བ་རེད་མ་གཏོགས་གཅིག་གི་ཁྱད་མཚར་བྱུང་ཚར་བ་དེ་ད་རིང་མི་གཅིག་གཉིས་གཅིག་གི་འདོད་པ་ལ་བསྟུན་བྱས་འགྱུར་བ་གཏང་གི་ཡིན་ཟེར་ན་དེ་ཡོང་ཡ་ཡོད་མ་རེད་བ། དེ་བྱུང་རབས་ཆགས་ཀྱི་མ་རེད་བ། དེ་མིས་བཟོས་པའི་ད་བཅོས་མའི་གི་བྱུང་རབས་ཆགས་འགྲོ་གི་རེད་མ་གཏོགས་ཅིག་དངོས་ཡོད་བྱུང་རབས་དེ་ཆགས་ཐུབ་ཀྱི་མ་རེད། དེ་ཡིན་དུས་ཙམ་པ་ཨ་ནི་བྱུང་རབས་གལ་ཆེན་པོ་ཡིན་པ་སྐོར་དེ་ངས་ཞུ་བསྡད་ཀྱི་ཡོད། ང་རང་ཚོ་བོད་པའི་གི་ད་གང་ལྟར་བྲིས་བཞག་པའི་གི་རྩིས་དཔོན་ཞྭ་སྒབ་པ་ནས་བྱས་ནས་ང་ཚོའི་བོད་པའི་མཁས་པ་མང་པོ་ཅིག་གིས་བརྩམས་བཞག་ཡོད་གི་ལོ་རྒྱུས་ཀྱི་དེབ་ཡོད་རེད། དེ་ཚོ་གཟིགས་ཐུབ་ན་ནི་དཔེ་མི་སྲིད་ཡག་པོ་རེད། ང་རང་ཚོ་གི་ལོ་རྒྱུས་ལྟ་སྟངས་དེ་ཆ་ཚང་ཅིག་མཁྱེན་གྱི་རེད། ཨ་ནི་ནུབ་ཕྱོགས་མི་ད་ལྟ་ང་ཕར་ཚུར་འགྲོ་དུས་ཙམ་པ་ང་མང་ཆེ་བ་ཅིག་ཕྱི་སྲིད་ལས་ཁུངས་དང་གྲོས་ཚོགས་འཐུས་མི་དང་ཆབ་སྲིད་པ་དང་བློ་འདོན་ལྟེ་གནས་ཁང་ཚོར་བཤད་དགོས་ཀྱི་ཡོད་དུས། ཨ་ནི་རྒྱལ་བ་རིན་པོ་ཆེ་ལས་ད་ལྟ་བར་དུ་ཅིག་རྒྱ་ནག་གཞུང་གིས་ཆ་རྐྱེན་བཞག་ཡ་དེ་རྒྱལ་བ་རིན་པོ་ཆེ་གིས་བོད་དེ་གནའ་རབས་ནས་བྱས་ནས་རྒྱ་ནག་གི་ཆ་ཤས་རེད་ཟེར་ནས་གསུང་དགོས་ཀྱི་ཡོད་ཟེར་ཡ་འདི་ལ་སྐུ་མདུན་གྱིས་བཀའ་ལན་གནང་ཡ་དེ་ང་ལོ་རྒྱུས་ཉམས་ཞིབ་པ་མིན་གསུང་ཡ་དེ་རེད་བ། ལོ་རྒྱུས་འདི་ལོ་རྒྱུས་ཉམས་ཞིབ་པ་ལ་བཞག་ཤོག་ཟེར་ནས་གསུངས་ཡོང་དུས། ད་ལྟ་དེ་ད་Michael Van Walt གིས་བྲིས་བཞག་པའི་དེབ་དེ་Tibet Brief 2020འདི་ད་ཨིན་ཇིའི་ནང་ལ་ཡོད་པ་དང་ཁོ་རང་ཚོར་ཀློག་བདེ་པོ་ཡོང་ཡ་ཆེད་དུ་ངས་འདི་གཅིག་འཁྱེར་འགྲོ་གི་ཡོད། འདི་Michael གིས་ལོ་དྲུག་རིང་ག་ལ་ཕལ་ཆེར་ལོ་དྲུག་རིང་ག་ལ་ཨ་ནི་བོད་ཀྱི་བྱུང་རབས་ལ་མཁས་པ་ཙམ་དུ་མ་ཡིན་པའི་གི་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་ཀྱི་མཁས་པ་མང་པོ་ཞིག་མཉམ་དུ་60 70ཞིག་མཉམ་དུ་གོ་བསྡུར་བྱས་བྱས་ཨ་ནི་དེབ་བྲིས་བཞག་པ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་དེང་སང་ང་ཚོ་དེང་དུས་ཀྱི་ད་ཅིག་རྒྱལ་ཁབ་ཟེར་ཡ་དེ་ལ་ཆ་རྐྱེན་དང་ངོ་བོ་དང་ག་རེ་ཚང་དགོས་ཟེར་ཡ་ཚོ་དམག་ཆེན་གཉིས་པའི་རྗེས་ལ་མཉམ་འབྲེལ་རྒྱལ་ཚོགས་བཙུགས་ཡས་ཀྱི་དུས་ཚོད་ནས་བྱུང་བ་རེད་བ། ད་དེའི་སྔོན་ལ་ཡ་ཨེ་ཤེ་ཡ་ནང་ལོགས་ལ་ཡིན་ན་ཨེ་ཤེ་ཡ་གི་བྱུང་རབས་མི་འདྲ་ཡོད་རེད། རྒྱལ་ཁབ་ཀྱི་ངོས་འཛིན་འགྲོ་སྟངས་འདུག་ས་པྲོ་ཕེ་སར་གྱི་དེ་ཚང་མ་ལོ་ཞིབ་ཚགས་པོ་བྱས་ནས་དེ་ཁྱེད་རང་ཚོ་ཁྲིད་གནང་གི་ཡོད་དུས་ཙམ་པ་དེ་ཚོ་ལ་ཡ་གཞི་བཞག་ནས་སྔ་མོའི་གི་ཨེ་ཤེ་ཡ་ནང་ལོགས་ལ་ཡ་རྒྱལ་ཁབ་ཀྱི་ངོ་བོ་སྒྲུབ་སྟངས་དང་རྒྱལ་ཁབ་དང་རྒྱལ་ཁབ་ཀྱི་འབྲེལ་བ་བཞག་སྟངས་དང་དེ་ཚོའི་གི་ཐོག་ནས་ཡིན་ནའི་འདྲ་འདུག་གང་ལྟར་ཡོན་རྒྱལ་རབས་ཡིན་ནའི་མིང་རྒྱལ་རབས་ཡིན་ནའི་ཆིང་རྒྱལ་རབས་ཡིན་ནའི་ད་ཆིང་རྒྱལ་རབས་ཀྱི་རྗེས་ལ་ཡ་ད་ལྟ་Nationalist Movement གོ་ད་གོ་མིན་ཏང་ག་རེ་ཟེར་གུང་ཁྲན་ཏང་དེ་ནས་ད་གོ་མིན་ཏང་བྱས་ད་དེ་ནས་གུང་ཁྲན་ཏང་འདུག་བྱས་ནས་འདི་བར་གྱི་ཆ་ཚང་ཅིག་གང་ལྟར་བོད་འདི་རྒྱ་ནག་གི་འོག་ལ་རྩ་བ་ཉིད་ནས་བརྩིས་མྱོང་མི་འདུག་ཟེར་ཡ་དེ་མའི་ཁལ་གྱིས་ཁུངས་ཤིག་སྐྱེལ་གྱི་ཡོད་རེད། གཞན་པ་དེ་པྲོ་ཕེ་སར་ལའོ་རེད། པྲོ་ཕེ་སར་ལའོ་ད་ལྟ་སན་ཌི་ཡ་གོ་ཡོད་རེད། ད་ལྟ་ཨིན་ཇི་ནང་ཐོན་འགྲོ་ཡོད། ད་ཕལ་ཆེར་ཟླ་བ་གཅིག་ནང་ང་ཚོ་པར་རྒྱབ་ཐུབ་ཡ། ད་ཁ་སང་ནས་ཞེ་པོ་ཅིག་འགོར་སོང་། ལོ་གཅིག་ལྷག་ཙམ་འགོར་སོང་། ལའོ་ཁོ་རང་རྒྱ་མི་རེད། ཆུང་ཆུང་སློབ་གྲྭ་འགྲིམ་པའི་སྐབས་ལ། སློབ་གྲྭ་འགྲོ་བའི་སྐབས་ལ་རྒྱ་ནག་གཞུང་ག་རེ་ལབ་ཀྱི་ཡོད་རེད་ཟེར་ན། བོད་འདི་གནའ་རབས་ནས་བྱས་ནས་རྒྱ་ནག་གི་ཆ་ཤས་རེད་ཟེར་ནས་འདི་ལབ་བསྡད་ཀྱི་ཡོད་རེད། ད་ཁོ་མཐོ་སློབ་ལ་སླེབས་ཡོང་དུས་ཙམ་པ་ལ་ཨ་ནི་དམར་པོའི་གཞུང་གིས་ཟིན་ཡོང་དུས་ཙམ་པ་ཨ་ནི་དམར་པོའི་གཞུང་གིས་རྒྱལ་ཁབ་གཞན་པ་ཚང་མ་ལོག་ལ་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་ལབ་བཅུག་གི་ཡོད་དུས་ཁོའི་བསམ་བློ་ནང་ལོགས་ལ། ད་ང་ཚོ་སློབ་གྲྭ་ལ་བསླབ་ཡ་དེ་ནི་བོད་དེ་གནའ་རབས་ནས་བྱས་ནས་རྒྱ་ནག་གི་ཆ་ཤས་རེད་ལབ་ཀྱི་འདུག་ད་ད་ལྟའི་དུས་ཚོད་ལ་ནི་རྒྱལ་ཁབ་ཚང་མ་ལོག་ལ་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ལབ་བཅུག་གི་འདུག་ད་ག་རེ་བྱས་ནས་ལབ་བཅུག་གི་ཡོད་རེད་ཟེར་ན་ཁོ་བསམ་བློ་ནང་ལ་ཞེ་པོ་ཅིག་དེ་བག་ཆགས་ཤུགས་ཆེན་པོ་བཞག་ནས་མི་ཚེ་གཅིག་སློབ་དཔོན་བྱས། ད་སློབ་དཔོན་ཐ་རྒས་ཡོལ་ཕྱིན་ནས་ད་དུས་ཚོད་བྱུང་དུས་ཙམ་པ་ཁོ་དམར་ཤོག་ཚོགས་པའི་གི་དྲ་རྒྱ་ནང་ཕྱིན་ནས། རྒྱ་ནག་དམར་ཤོག་ཚོགས་པའི་དྲ་རྒྱ་ནང་ཕྱིན་ནས་ཡོན་རྒྱལ་རབས། མིང་རྒྱལ་རབས། ད་གང་ལྟར་1271ནས་བརྩི་གི་ཡོད་ནའི་འདྲ་འདུག 1278ནས་བརྩི་གི་ཡོད་ནའི་1368བར་དུ་བྱས། 1368ནས་བྱས་ནས་1644བར་དུ་མིང་རྒྱལ་རབས་བྱས། 1644ནས་བྱས་ནས་ཨ་ནི་ཆིང་མན་ཇུ་དེ་ག་དེའི་སྐོར་དེ་ག་དེ་ཆ་ཚང་མ་ཡིག་ཆ་བཏོན་བྱས་ད་ཁོས་དེ་བྲིས་པ་རེད། ད་དེ་ཁོས་བྲིས་སྟངས་དེ་བྱུང་རབས་ཀྱི་ངོ་བོ་ཐོག་ནས་བྲིས་ཡོད་མ་རེད། འདི་བོད་དེ་རྒྱ་ཁོངས་མ་ཡིན་པའི་གི་རྩོད་པ་རང་བརྒྱབ་བྱས་རྒྱུ་མཚན་རང་དྲངས་བྱས་དེ་བྲིས་དུས་ཙམ་པ་ལ་ད་དེ་ནུས་པ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་རྩོད་པ་རྒྱག་ཡ་ཁག་པོ་ཞེ་པོ་ཅིག་རེད། ག་སང་རྒྱ་ནག་གཞུང་ཁོ་རང་ཚོ་གི་བཏོན་བཞག་པའི་གི་Imperial Chinese Historical Records ལབ་ཀྱི་ཡོད་རེད། གོང་མ་ཚོ་གཏན་ལ་ཕབ་བཞག་པའི་གི་ཨ་ནི་ལོ་རྒྱུས་ནང་ནས་མར་ བཏོན་བྱས་ཨ་ནི་བོད་འདི་རྒྱ་ཁོངས་ག་འདྲ་སྲིད་མེད་པ་རྩིས་འདི་བྱས་ཡོང་དུས་ད་ལྟ་བར་དུ་ལན་རྒྱབ་ཐུབ་ཡོད་མ་རེད། ད་འདིའི་སྒང་ལ་ད་ལྟ་ཉེ་ཆར་རྒྱལ་བ་རིན་པོ་ཆེ་གི་Voice for the Voiceless བཏོན་གནང་རྒྱུ་འདི་ཚོ་ཕར་ཅིག་ཀློག་པ་ཡིན་ན་ཨ་ནི་འདིའི་ལྟ་སྟངས་ཅིག་ཤེས་ཀྱི་རེད་བ། ད་ད་ལྟའི་དུས་ཚོད་མང་བ་ཡོད་ན་རྒྱ་ནག་གི་ཚུར་འཁྱོག་བཤད་ག་འདྲ་བྱེད་ཀྱི་འདུག་དེ་ཚོ་ཅིག་བལྟས་པ་ཡིན་ན་ཨ་ནི་དེ་ཚོ་ཅིག་ཤེས་པ་ཡིན་ན་དེ་ནི་སྡིངས་ཆ་ག་བ་ཅིག་ལ་ཕྱིན་པ་ཡིན་ནའི་རྒྱལ་སྤྱིའི་སྡིངས་ཆ་ག་འདྲ་ཅིག་ལ་ཕྱིན་པ་ཡིན་ནའི་ལོ་རྒྱུས་ཀྱི་རྒྱབ་ལྗོངས་ཀྱི་ཐོག་ནས་བཤད་ཡ་ཅིག་རག་གི་རེད་བ། ལོ་རྒྱུས་ཀྱི་རྒྱབ་ལྗོངས་མེད་པའི་མ་འོངས་པ་རྩོད་ཀྱི་ཡིན་ཟེར་ན་ཁག་པོ་ཞེ་པོ་རེད་བ། དེ་ཡིན་དུས་དེའི་ཆ་ནས་ང་ཚོ་འདི་ད་ཐབས་ཇུས་འདྲ་བོ་དེ་འགྱུར་བ་བཏང་བྱས་དབུ་མ་ལ་ཡ་ཆེ་མཐོང་ཡོང་ཡག་གི་ཐབས་ཇུས་འདྲ་བོ་དེ་འགྱུར་བ་བཏང་བྱས་ད་ཨ་མི་རི་ཀར་ལོ་གཉིས་ལྷག་དཀའ་ལས་བརྒྱབ་ནས་ཨ་ནི་Resolve Tibet Act ཟེར་ཡ་འདིའི་ནང་ལོགས་ནས་དོན་ཚན་གཅིག་དེ་ཨ་ནི་རྒྱ་ནག་གཞུང་གིས་བོད་དེ་གནའ་རབས་ནས་བྱས་ནས་རྒྱ་ནག་གི་ཆ་ཤས་རེད་ཟེར་ཡ་དེ་རྒྱལ་བ་རིན་པོ་ཆེ་གིས་ཞལ་བཞེས་གནང་ཡོད་མ་རེད། ཨ་མི་རི་ཀའི་གཞུང་གིས་ཁས་ལེན་བྱེད་ཀྱི་མེད་ཟེར་ཡ་དེ་ད་རྒྱ་ནག་གཞུང་ལ་ཡང་གདོང་ལེན་བྱེད་ཡ་དང་པོ་ཅིག་ཆགས་ཡོང་བ་རེད། དེ་འཛམ་བུ་གླིང་གི་སྟོབས་ཆེ་ཤོས་རྒྱལ་ཁབ་དེ་ནང་ལ་དེ་ང་ཚོ་རྒྱབ་སྐྱོར་ཐོབ་ཡ་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་བརྟེན་རེད་མ་གཏོགས་ད་ལྟ་ང་ཚོ་བཀའ་ཤག་གི་ཞེ་པོ་འཇོན་བཞག་ཡོད་ཟེར་ལབ་ཀྱི་མེད། ད་རྒྱུ་ངེས་དེ་ང་ཚོ་རྒྱུག་དགོས་རེད་བ། དེ་ནུས་པ་མཉམ་སྤུངས་ཀྱི་ཐོག་ནས་བཀའ་ཤག་གི་ཐབས་ཇུས་དེ་འགྲིག་ཨ་ནི་མ་གིའི་རྒྱུ་ངེས་དེ་ཨ་རི་དོན་གཅོད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་རེད་བ། ཨ་ནི་ཕ་གིའི་ལོ་བི་བྱེད་མཁན་ད་ང་ཚོ་ཞུ་གཏུག་ལོ་རྟག་པར་ཞིག་ཨ་མི་རི་ཀར་ཞུ་གཏུག་བྱེད་ཀྱི་ཡོད་རེད། དེ་བྱས་ཨ་ནི་ཕ་གིའི་སློབ་ཕྲུག་ཚོགས་པ་དང་བོད་རིགས་སྤྱི་མཐུན་ཚོགས་པ་དང་ཚང་མ་ལོ་དཀའ་ལས་བརྒྱབ་བྱས་ང་ཚོ་གྲུབ་འབྲས་དེ་ཐོན་པ་རེད། དེ་ཡིན་དུས་ཙམ་པ་ནུས་པ་མཉམ་སྤུངས་ཟེར་ཡ་སྲིད་ཇུས་དེ་དང་གསུམ་པ་དེ་གོམ་པ་མདུན་སྤོས། ད་རྒྱབ་བཤིག་རྒྱག་གི་མེད་ཟེར་གི་ཡོད། ག་ཚོད་མར་འཐེན་པ་ཡིན་ནའི་རྒྱབ་བཤིག་རྒྱག་གི་མེད། ཨུ་ཚུགས་བརྒྱབ་ནས་ཡར་མདུན་ལ་འགྲོ་གི་ཡིན་མ་གཏོགས་ཅིག་གི་ད་རྒྱབ་བཤིག་ལུང་པ་གང་བརྒྱབ་ཚར་རེད་ང་ཚོ། རེད་བ། འདས་པའི་ལོ་60ལྷག་ཟིན་ག་ལ་ང་རང་ཚོ་ནང་ཁུལ་ཕར་རྩོད་ཚུར་རྩོད་བྱས་ནས་ཕན་མ་ཐོགས་མཁན་ལུང་པ་གང་བྱས་ཚར་བ་རེད། ད་འདི་དགོས་ཡ་མི་འདུག་དེ་ཡིན་དུས་རྒྱ་ནག་ལ་གོ་བརྡ་སྤྲད་ཡ་གཅིག་རྒྱལ་སྤྱིའི་སྤྱི་ཚོགས་ལ་གོ་བརྡ་སྤྲད་ཡ་དེ་ད་ག་རང་ལབ་བསྡད་ཀྱི་ཡོད། ཁྱེད་རང་ཚོ་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ནས་རྒྱ་ནག་གི་གནོན་ཤུགས་སྤྲད་པ་ནང་བཞིན་ཁྱེད་རང་ཚོ་གི་ནེ་ཙོ་ནང་བཞིན་བྱས་ནས་ལབ་བསྡད་པ་ཡིན་ན་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་འདུག་ད། རེད་བ། ག་རེ་ཟེར་ན་ང་ཚོ་རྒྱ་ནག་མཉམ་དུ་ཆིངས་ཡིག་གཅིག་མ་གཏོགས་ཡོད་མ་རེད། དོན་ཚན་17ཟེར་ཡ་དེ་མ་གཏོགས། དེ་ང་ཚོ་བཙན་དབང་ཐོག་ནས་བཞག་བཅུག་ཡོད་རེད། སྡིགས་ར་བསྐུལ་ནས་བཞག་བཅུག་ཡོད་རེད། ཆབ་མདོ་ལ་བཙན་འཛུལ་བྱེད་ཡ་དེ་དྲག་པོའི་དམག་གིས་བཙན་འཛུལ་བྱས་པ་རེད། རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་བྱས་ན་ནུས་མེད་རེད། དེང་སང་ར་ཤི་ཡ་གིས་ཡུཀ་རེན་ལ་བཙན་འཛུལ་བྱེད་ཀྱི་ཡོད་པ་དང་སྔོན་མ་བོད་ལ་ཡ་ལོ་70སྔོན་ལ། 75སྔོན་ལ་ཡ་བཙན་འཛུལ་བྱས་བཞག་པ་དེ་ཚོ་གཅིག་པ་རེད་ཟེར་ལབ་བསྡད་ཀྱི་ཡོད། ཁོ་རང་ཚོས་དམིགས་བསལ་འདི་སྒང་ལ་འགྲེལ་བཤད་རྒྱག་ཡ་གང་ཡང་མི་འདུག་བ། དེ་ཚོ་ཀློག་རོགས་བྱེད་ཟེར་ལབ་ཀྱི་ཡོད་བ། མ་ཀློག་བྱས་ཨ་ནི་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ན་བཙན་འཛུལ་བྱས་པའི་རྒྱལ་ཁབ་ཅིག་རེད་ཟེར་ན་འགྲིག་གི་ཡོད་རེད་ད། Occupied country ལབ་ན་འགྲིག་གི་ཡོད་རེད་མ་གཏོགས། ཆ་ཤས་རེད་ལབ་དུས་ཙམ་པ་ད་ཡིན་ཤག་ཟེར་བ་ཅིག་ཨ་ནི་རྒྱ་ནག་གིས་དེ་ག་རང་བྱེད་བསྡད་ཀྱི་འདུག་ཁོ་ཚོས་ཕྱོགས་གཅིག་ནས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ལབ། ཕྱོགས་གཞན་པ་གཅིག་ནས་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་རྒྱ་ནག་གཞུང་བར་ལ་འབྲེལ་མོལ་བྱུང་བ་ཡིན་ན་དགའ་བསུ་ཡོད་མདོག་མདོག་བཤད་དུས་དེ་གཉིས་ནང་འགལ་ཆགས་ཀྱི་འདུག་ཟེར་ལབ་ཀྱི་ཡོད། ཁོན་ཊ་ཌིག་བྱེད་ཀྱི་འདུག་ཁྱེད་རང་ཚོ་གིས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ལབ་དུས་ཙམ་པ་རྒྱ་ནག་ང་ཚོའི་རྩ་ལ་ཡོང་ནས་སྐད་ཆ་བཤད་ག་ཡོང་དགོས་ཡ་རྒྱུ་མཚན་མི་འདུག་བ། དེ་ལབ་དུས་ནི་ཁོ་ཚོ་ལབ་ཡ་ཁག་པོ་ཆགས་ཀྱི་འདུག་དེ་བོད་རྒྱ་འབྲེལ་མོལ་ཡོང་ཡག་གི་རྨང་གཞི་ཁོ་རང་ཁྱོད་རང་ཚོ་གིས་གཏོར་གྱི་འདུག་ལངས་ཕྱོགས་གཉིས་དེ་གི་ལངས་ཕྱོགས་དེ་འགལ་ཟླའི་ལངས་ཕྱོགས་ཟིན་པའི་དབང་གིས། ཨ་ནི་གསུམ་པ་དེ་རྒྱ་ནག་གཞུང་གིས་བོད་དེ་གཅིག་པུ་ཅིག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ལབ་བཅུག་གི་འདུག་སོག་པོ་ག་རེ་བྱས་ནས་ལབ་བཅུག་གི་ཡོད་མ་རེད། ཡུ་གུར་ག་རེ་བྱས་ནས་ལབ་བཅུག་གི་ཡོད་མ་རེད། མན་ཇུ་ག་རེ་བྱས་ནས་ལབ་བཅུག་གི་ཡོད་མ་རེད། ག་ཚོད་རྒྱ་ནག་གཞུང་ཁོ་རང་ཚོས་ཧ་གོ་གི་ཡོད་རེད། བོད་ལ་དབང་བསྒྱུར་བྱེད་ཡའི་ཁྲིམས་མཐུན་གྱི་གནས་བབ་མེད་པ་དེ། ལེ་ཇི་ཊི་མེ་སི་མེད་པ་དེ་ཁོ་ཚོས་ཧ་གོ་གི་ཡོད་དུས། ད་ལེ་ཇི་ཊི་མེ་སི་དེ་རྒྱལ་སྤྱིའི་སྤྱི་ཚོགས་ནས་རག་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད་བ། དཔེར་ན་ད་རིང་ངས་ཅིག་སྐད་ཆ་བཤད། རྒྱ་ནག་གཞུང་ཕོག་བྱས་སང་ཉིན་ཕྱི་སྲིད་ལས་ཁུངས་ཀྱིས་ཅིག་ལབ་ཡོད་ན། Oh, Tibetan government in exile is not recognized by any country in this world. ཁོ་ཚོ་འདི་རེད། ལེ་ཇི་ཊི་མེ་སི་སྒྲུབ་སྟངས་དེ། བཙན་བྱོལ་གཞུང་ཟེར་ཡ་དེ་རྒྱལ་ཁབ་གཅིག་གིས་ངོས་ལེན་ཡོད་མ་རེད་ཟེར་ཡ་དེ། ད་རྒྱལ་ཁབ་གཞན་པ་གིས་ངོས་ལེན་བྱེད་འགོ་བཙུགས་པ་ཡིན་ན་ཨ་ནི་ཁོ་ཚོ་ག་རེ་ལབ་དགོས་རེད་ད། རེད་བ། དེ་གནས་སྟངས་དེ་འདུག་ཆགས་ཡོང་གི་ཡོད་དུས་ཨ་ནི་དེ་འགྲེལ་བཤད་རྒྱབ་ཀྱི་ཡོད་རེད། ད་གསུམ་པ་དེ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་རང་ལ། རེད་བ། ང་ཚོ་ད་དེ་མི་མཐོ་སློབ་རེད། གཙུག་ལག་སློབ་གཉེར་ཁང་རེད། དེ་ཡིན་ཙམ་པ་སློབ་དཔོན་ཡོད་རེད། སློབ་ཁྲིད་གནང་མཁན་ཡོད་རེད། ད་ཚང་མ་ལ་དོ་སྣང་ཞིག་སྤྲད་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གི་གཞན་པ་ང་ཚོ་བོད་པའི་སྤྱི་ཚོགས་བྱིངས་ནང་ལོགས་ལ་ཡ་ད་རིང་མི་མང་ག་ཚོད་འཛོམས་བསྡད་ཡོད་ནའི་ད་བོད་ཀྱི་བྱུང་རབས་ཡག་པོ་ལྟ་མྱོང་མཁན་སུ་ཡོད་ལག་པ་བརྐྱངས་ད་ལབ་ན་ཁག་པོ་ཞེ་པོ་ཆགས་བསྡད་འདུག་ད་ང་ཚོའི་མི་རབས་འདི་གིས་བོད་ཀྱི་བྱུང་རབས་མ་ལྟ་བ་ཡིན་ན་མི་རབས་གསར་པ་ལ་ང་ཚོ་ག་རེ་རྩིས་སྤྲད་ཀྱི་ཡིན་པ་དེ་རེད། ད་དུང་ང་ཚོའི་གནས་སྟངས་འདི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་གི་ཡོད་རེད་བ་ད། རེད་བ། འགྱུར་བ་ཤུགས་ཆེན་པོ་ཞེ་པོ་ཞིག་དེ་སྤྱི་ཚོགས་ཁོ་རང་རྦད་ཁ་ཁ་ཅིག་རྦད་སྤྱི་ཚོགས་གསར་པ་ཞིག་ནང་ལོགས་ལ་སྐྱེས་ནས་ཡོང་དུས་ཁོར་ཡུག་ཁོ་རང་མ་འདྲ་རེད། དེ་ལ་ང་ཚོ་རྒྱ་གར་དང་བལ་ཡུལ་ནང་བཞིན་ཡོད་མ་རེད། དེ་ཡིན་དུས་ད་ཁོང་ཚོ་དེ་གའི་དེ་མ་འོངས་པ་ག་འདྲ་ཆགས་ཀྱི་རེད་ཨ་ནི། རེད་བ། ང་ཚོ་བོད་པའི་འཐབ་རྩོད་ཅིག་ལོ་50་འགོར་བ་ཡིན་ནའི་ང་ཚོས་འཐབ་རྩོད་བྱེད་ཀྱི་ཡིན་ཟེར་ལབ་ཀྱི་ཡོད་རེད། དེ་འཐབ་རྩོད་བྱེད་པ་ལ་ལག་ཆ་དགོས་རེད་བ། ལག་ཆ་དེ་བྱུང་རབས་ཅིག་ཆགས་ཀྱི་འདུག་གཙོ་བོ་དེ། དེ་ཡིན་དུས་དེ་མ་བལྟས་པ་ཡིན་ན་ང་ཚོ་མི་རབས་གསར་པ་ལ་རྩིས་སྤྲད་ཡ་ཡོད་མ་རེད། ད་ངས་དོན་ཚན་བཞི་པ་དེ་ང་རང་ཚོ་སྤྱི་ཚོགས་ནང་ད་ཁྱེད་ཚོ་ཧི་མ་ལ་ཡ་དེ་ཚོ་ལྟད་མོ་ལྟ་བསྡད་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་ནང་མཚམས་མཚམས་ཨ་མདོ་བ་ཁམས་པ་ཨ་མདོ་དབུས་གཙང་ཟེར་ནས་ཅིག་རྩོད་པ་བརྒྱབ། རེད་བ། ཆོལ་ཁ་གསུམ་གྱི་རྩོད་པ་བརྒྱབ། ཆོས་ལུགས་ཀྱི་རྩོད་པ་བརྒྱབ། ཅིག་ཡར་མར་བྱེད་འོང་དུས་ཙམ་པ་ང་རང་ཚོ་ནང་ལོགས་རྩོད་པ་བརྒྱབ་ཐུབ་ན་དགའ་ཆེན་ཅིག་ཡིན་པའི་བཟོ་འདྲ་ཞིག་དཔའ་བོ་འདྲ་ཞིག་ཡིན་པའི་བཟོ་འདྲ་ཞིག་འདི་བསམ་བློ་བཏང་ན་ལྐུགས་པ་རེད་འདུག་ཨ། ལྐུགས་པ་རེད་འདུག་ཨ། ངས་ལབ་གི་ཡོད། ང་རང་ཚོའི་ནང་ལོགས་ལ་ཕར་ཚུར་རྩོད་པ་བརྒྱབ་ནས་བབས་ས་ཅིག་ཡོད་ན། ད་རིང་རང་བཙན་བཤད་མཁན་ཚང་མ་ཕྱོགས་གཅིག་བསྡད། དབུ་མ་བཤད་མཁན་ཚང་མ་ཕྱོགས་གཅིག་བསྡད་ཅེས་རྩོད་པ་རྒྱབ་ཆོག་གི་རེད་ད། རེད་བ། མིད་པ་སྐྱོན་མ་ཤོར་བར་རྩོད་པ་རྒྱབ་འགྲིག་གི་རེད། ཁ་ཤས་རླུང་ལངས་ན་ཁ་ནས་སྦུ་ག་ཐོན་ཡོང་གི་རེད། ཁ་ནས་སྦུ་ག་མ་ཐོན་བར་རྩོད་པ་རྒྱབ་འགྲིག་གི་རེད། ཁ་ཤས་ཤིག་ཏུ་དཔྲལ་ཀོག་རྩ་དེ་ནས་ལངས་ཡོང་གི་རེད་དོ། མཇིང་པ་ནས་རྩ་ལངས་ཡོང་གི་རེད། དེ་འདྲའི་བར་དུ་རྩོད་པ་རྒྱབ་ནས་དེ་སོ་སོ་ལ་འདི་མ་ཆགས་པ་ཡིན་ན་མི་གཞན་པ་དེ་ཨམ་ཅོག་ཡོད་མདོག་མ་ཆོག་པ་ཅིག་བཤད་ན་འགྲིག་གི་རེད་བ། ཡིན་ནའི་བབས་ས་གང་ཡང་ཡོད་མ་རེད་དེ། ཐག་ཆོད་ནས་ངས་ལབ། ད་རིང་རང་འདི་ང་ཚོ་བོད་པ་ནང་ཁུལ་རྩོད་པ་རྒྱབ་ནས་བབས་ས་ཡོད་རེད་ལབ་མཁན་ཅིག་ཡོད་པ་ཡིན་ན་ང་རྩར་ཁྲིད་ཤོག་ཅིག་ལབ་དགོས་ད། དེ་ཡོད་མ་རེད་ད། བསམ་བློ་ག་ཚོད་བཏང་ནས། ད་འདི་མེད་གི་མེད་གི་ལ་ང་ཚོ་ནང་ཁུལ་རྩོད་པ་རྒྱབ་བྱས་མི་འབུམ་གཅིག་དང་ཁྲི་གསུམ་བཞི་དེ་གི་ནུས་པ་དེ་ཕར་གཏོར་ནས་ག་རེ་ཕན་གི་རེད། བོད་ས་ཤོར་དགོས་དེ་བོད་ཆོལ་ཁ་གསུམ་མ་མཐུན་པའི་རྒྱུ་མཚན་ལ་བརྟེན་ནས་གཅིག་ཏུ་སྒྲིལ་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ཆགས་པ་རེད་བ་ད། ད་འདི་ཚོའི་གི་འདས་པའི་གི་ལོ་རྒྱུས་ཀྱི་བསླབ་བྱ་མ་ལེན་པ་བྱས་བྱས་ད་ལྟ་ཡིན་ནའི་ང་ཚོ་མུ་མཐུད་ནས་རྩོད་པ་རྒྱག་ནས་བསྡད་ཀྱི་ཡིན་པ་ཡིན་ན་མ་འོངས་པ་བབས་ས་མེད་སྐྱོ་ཆགས་འགྲོ། ད་ལྟ་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་གནས་ཚུལ་དེ་འདྲ་ཞིག་ཡིན་པ་ཡིན་ན། རེད་བ། ཨ་ནི་མ་འོངས་པ་རྒྱལ་བ་རིན་པོ་ཆེ་ཞལ་མ་བཞུགས་པའི་སྐབས་ལ་ང་ཚོ་སུས་འགོ་ཁྲིད་ཀྱི་རེད། སུས་གནོན་ཐུབ་ཀྱི་རེད། རེད་བ། སུ་གིས་གཅིག་ཏུ་སྒྲིལ་ཐུབ་ཀྱི་རེད། དེ་ཚོ་ད་ལྟ་ནས་བསམ་བློ་བཏང་དགོས་ཀྱི་འདུག་བྱས་ཙང་ད་མི་རབས་གསར་པ་འདི་ཚོ་ཆོལ་ཁ་དང་འདི་ཚོ་བསམ་བློ་བཏང་དགོས་མ་རེད་ལབ་ཀྱི་ཡོད། སོ་སོའི་ལུང་པ་ལ་ཕར་ལོག་ཚར་སོང་ན་ང་ཚོ་རྩོད་པ་རྒྱབ་ཆོག་གི་རེད། ས་ཆ་སྦ་ར་གང་ཅིག་ད་ལྟ་སོ་སོའི་ལག་པ་ལ་མེད་པ་ལ་དེ་རྩོད་པ་རྒྱབ་བསྡད་ན་ཨ་ནི་ཆོ་གས་མི་འདུག་བ། ནུས་པ་ཏོག་ཙམ་ཡོད་པ་གོ་ཡའི་འཕྲོ་བརླག་བཏང་། སོ་སོའི་རྒྱུ་མཚན་བཞི་ལ་བརྟེན་ནས་ང་ཚོ་ལངས་ཕྱོགས་འདི་ཟིན་པ་རེད། ད་འདི་ངས་ཡང་ཅིག་འབུར་དུ་བཏོན་ནས་ཅིག་མ་ཞུས་པ་འདྲ་བོ་བྱས་ན་ང་ཚོའི་ད་ལྟ་ལས་ཀ་བྱེད་སྟངས་འདི་ད་ད་ལོའི་ལོ་ལ་དཔེར་ན་ཨ་རིའི་གི་Resolve Tibet Act འདི་གཏན་འབེབས་བྱས་ཚར་བའི་རྗེས་ལ་ང་ཚོ་འདི་གི་ད་ཨ་རི་དང་མཐུན་པའི་རྒྱལ་ཁབ་གཞན་པ་ཚོ་ནང་ལ་འགོ་ཞིག་བཙུགས་དགོས་བསམ་པ་རེད། ཡིན་ནའི་འདི་ཚོ་གྲངས་ཀ་ལ་དུས་ཚོད་ཏོག་ཙམ་འགོར་ས་རེད། ཨ་ལས་ཨིན་ཇིའི་ལུང་པ་ནས་འགོ་ཞིག་བཙུགས་དགོས་ཀྱི་འདུག་ཁ་སང་ངས་ས་བོན་འདྲ་ཞིག་བཏབ་བཞག་ཡོད། ཁོ་ཚོ་2008ལ་སྲིད་བྱུས་འགྱུར་བ་ཞིག་བཏང་བ་རེད། དེ་ཡི་བྱུང་རབས་དང་འབྲེལ་བ་ཡོད་རེད། ད་འདི་right དང་wrongs ལབ་ནས་འགོ་ཞིག་བཙུགས་བྱས་འདི་ལོ་ཁ་ཤས་ཤིག་འགོར་སྲིད་ཀྱི་རེད། ལམ་སང་ཡོང་གི་མ་རེད། ག་རེ་ཟེར་ན་ད་ལྟའི་གི་གཞུང་དེ་Labour Government སྔས་མ་འགྱུར་བ་བཏང་མཁན་དེ་Labour Government རེད། ངལ་རྩོལ་པའི་གི་ཚོགས་པ་དེ་རེད། དེ་ཡིན་དུས་ཡིན་ནའི་ང་ཚོ་ཨུ་ཚུགས་བརྒྱབ་ནས་འགྲོ་བ་ཡིན་ན་གྲུབ་འབྲས་གཅིག་ཏན་ཏན་ཐོན་གྱི་རེད་བསམ་གྱི་འདུག་ཡོ་རོབ་ནང་ལོགས་ནས་ཨིན་ཇི་ལུང་པ་ལ་ཤུགས་རྒྱག་དགོས་ཡའི་རྒྱུ་མཚན་དེ་ག་རེ་ཡིན་ཟེར་ན་ལོ་རྒྱུས་ཀྱི་ཐོག་ནས་ང་ཚོ་དང་འབྲེལ་བ་ཤུགས་ཆེ་ཤོས་ཆགས་བསྡད་ཡོད་རེད་བ། ང་ཚོའི་སྐོར་ལ་ཤེས་མཁན་མང་ཤོས་ཁོ་ཚོ་ཆགས་བསྡད་ཡོད། ཁོ་ཚོས་ཨ་ལས་དང་པོ་རྒྱབ་སྐྱོར་ཚད་ལྡན་ཞིག་མ་བྱུང་ན་ཡོ་རོབ་རྒྱལ་ཁབ་གཞན་པ་ལ་འགྲེལ་བཤད་རྒྱག་དགོས་ན་ཁག་པོ་འདུག་བ། ཨ་ནི་ཨིན་ཇི་ག་རེ་བྱས་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད་ཟེར་ཡ་ཟེར་རུ་གནད་དོན་འདྲ་ཞིག་འདུག་ཆགས་ཡོང་གི་འདུག་བ། དེ་ཡིན་དུས་ད་ད་ལོ་གོ་སྟོན་དང་སྟབས་བསྟུན་བྱས་ཁ་ཆེན་མཛད་སྒོ་ཚོས་ཡག་ཐག་ཆོད་ཅིག་བོད་མི་སྒྲིག་འཛུགས་ཀྱི་ད་འགན་འཁྱེར་ནས་དེ་ལས་བྱེད་ཚོ་གི་དཀའ་ལས་ཞེ་པོ་ཞིག་བརྒྱབ་ནས་ད་ང་ཚོ་ད་བཀའ་བཏང་ཡ་འདྲ་བོ་ཅིག་རེད། བང་སྒྲིག་ཡ་འདྲ་བོ་ཅིག་རེད་མ་གཏོགས་ལས་ཀ་བྱེད་མཁན་ཚོ་ཚང་མ་ལོ་ལས་བྱེད་ཀྱིས་གནང་གི་ཡོད་རེད། སུ་གཅིག་ལ་སྐུལ་མ་ཡང་བཏབ་དགོས་མ་བྱུང་། ཁ་སང་རྒྱལ་བ་རིན་པོ་ཆེའི་གོ་སྟོན་ཡིན་དུས་ཚང་མ་ལོ་འབད་བརྩོན་བྱེད་ཀྱི་རེད་བ། རྣམ་པ་ཚོས་གཟིགས་ཡོད་རེད། ཡག་ཐག་ཆོད་བྱས་ནས་བྱུང་བ་རེད། ཚགས་པར་རྒྱག་མཁན་ཡིན་ནའི་ཕལ་ཆེར་ང་ཚོ་ལོ་རྒྱུས་ནང་ལོགས་ལ་མང་ཤོས་བྱིན་གྱི་རེད། ད་རིང་དེ་ཕྱི་དྲིལ་ལས་ཁུངས་ལ་ཐོ་བརྒྱབ་པའི་དེ་ཚགས་པར་རྒྱག་མཁན་216ཅིག་སླེབས་ཤག་ཁོ་ཚོ་ཚང་མ་ལོག་བཀྲམ་ཡོད་རེད། དེའི་ནང་ཨེ་ཇེན་སི་མང་པོ་ཡོད་རེད། ཁོ་ཚོའི་གི་གནས་ཚུལ་ཡང་གཞན་པ་གི་ཉོས་ནས་བཀྲམ་གི་ཡོད་རེད། དེ་ཚོ་གྲངས་ཀ་དེ་ང་ཚོར་ལག་པར་རག་གི་ཡོད་མ་རེད་བ། སྐད་ཡིག་འདྲ་མི་འདྲ་ཡོད་པ་ཚོ་གང་ལྟར་འདི་བརྒྱུད་ནས་ཡང་སྲིད་སྐོར་ལ་ཡང་ཟབ་སྦྱོང་ཡག་པོ་ཞེ་པོ་ཆགས་སོང་ཟེར་ལ་ཡང་རྒྱལ་སྤྱིའི་ནང་ཁ་སང་ཡེ་ཤུ་དང་ཁ་ཆེ་དང་ཇིའུ་ཡོད་ས་ལུང་པ་འདི་ཚོ་ལ་ཁོ་ཚོ་སྐྱེ་བ་སྔ་ཕྱི་ཁས་ལེན་གི་མེད་དུས་ཨ་ནི་ཡང་སྲིད་སྐོར་ལ་ཅིག་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ན་དང་པོ་please educate us ལབ་གི་འདུག་ཁོ་ཚོས་ང་ཚོ། ཁོ་ཚོ་སྐྱེ་བ་སྔ་ཕྱི་ཁས་ལེན་གྱི་མེད་དུས་ཙམ་ང་ཚོ་དེ་མགོ་ཚོས་ཀྱི་མི་འདུག་བྱས་ནས་ཡང་སློབ་སྦྱོང་སྤྲད་དགོས། ད་ད་རིང་དེ་ཚགས་པར་རྒྱག་མཁན་མང་པོ་འདི་ག་ཚོས་ཚགས་པར་རྒྱག་མཁན་ཚོས་ཡར་མ་སླེབས་སྔོན་ནས་གྲ་སྒྲིག་བྱེད་དགོས་རེད། དྲི་བ་བཏང་དགོས་ནས་དྲི་བ་ཚད་ལྡན་པ་ཞིག་བཏང་དགོས་དུས་རྒྱབ་ལྗོངས་གནས་ཚུལ་ཚོ་ཚད་ཡང་ཁོ་ཚོའི་བརྒྱུད་ནས་གོ་རྟོགས་འདྲ་བོ་ཅིག་མང་པོ་ཞིག་ནས་འདུག་བྱས་ནས་སྤེལ་ཐུབ་པ་བྱུང་ཡོད་རེད། དེ་ཡིན་དུས་ཁ་སང་གོ་སྟོན་གྱི་སྔོན་ད་ག་རང་ལ་ང་ཨིང་ལན་དང་འཇར་མ་ནི་གཅིག་ཕྱིན་པ་ཡིན། ཉི་མ་ད་ཨིང་ལན་ཉི་མ་གསུམ་རེད། ཡིན་ནའི་ཉི་མ་གཉིས་དེ་བོད་པ་རང་རེད། ཉི་མ་གཅིག་ཕྱི་སྲིད་ལས་ཁུངས་དང་ཨ་ནི་གྲོས་ཚོགས་འཐུས་མི་དེ་ག་བྱས། ཨ་ནི་འཇར་མ་ནི་ལ་ཡ་འབྲེལ་ཡོད་ཚོ་གཅིག་ཐུག་ག་ཕྱིན། ཁོ་ཚོའི་རྩ་ནས་ཁས་ལེན་འདྲ་བོ་དེ་ག་རེ་བྱུང་བ་རེད་ཟེར་ན་སྐུ་མདུན་ཡང་སྲིད་དང་འབྲེལ་བའི་ཐོག་ནས་བསྒྲགས་གཏམ་སྤེལ་གྱི་ཡིན་ཟེར་ནས་དེ་བྱུང་བ་རེད། ཨ་ནི་ཨིན་ཇི་དང་འཇར་མ་ནི་དང་ཧྥ་རན་སི་གསུམ་དེ་ག་དུས་ཡིན་ནའི་མཉམ་དུ་གོ་བསྡུར་བྱེད་ཀྱི་འདུག་ཨ་ནི་ཁོ་ཚོ་གསུམ་བྱས་དེའི་སྒང་ལ་ཨ་ནི་ཧོ་ལན། ཧོ་ལན་གྱི་དེ་སྔོན་ནས་ཟླ་ཉིན་ནས་ང་ཚོ་ཕྱིན་བྱས་བོད་དོན་སྐོར་འགྲེལ་བཤད་བརྒྱབ་ནས་ཁོ་ཚོ་གྲོས་ཆོད་གསུམ་བཞག་ཡོད་རེད། དེ་ཁོ་ཚོས་ཀྱིས་རྒྱབ་སྐྱོར་བྱས་པ་རེད། ཨའི་སི་ལན་གྱིས་རྒྱབ་སྐྱོར་བྱས་ཡོད་རེད། ཨ་ནི་ལི་ཐུ་ཨེ་ནི་ཡ་དང་ཨེ་སི་ཏོ་ནི་ཡ་ལུང་པ་བདུན་གྱིས་ད་ལྟ་བསྒྲགས་གཏམ་སྙིང་བསྡུས་བྱུང་བ་དེ་ཡོད་མ་རེད། ཡིན་ནའི་དོན་དག་ཡག་པོ་ཡོད་རེད། དེ་གཞུང་གཅིག་གིས་ཡང་སྲིད་སྐོར་ལ་ཐེ་ཇུས་བྱེད་མ་ཆོག་ཡ་དེ་ཚོ་གསལ་བསྡད་ཡོད་རེད། ད་ང་ཚོ་ད་ལྟ་ད་ལོ་ལོ་འདི་ ལོ་འཁོར་མོ་འདི་བྱམས་བརྩེའི་ལོ་སྲུང་བརྩི་ཞུ་གི་ཡོད་པ་སོང་ཙང་། དུས་ཚོད་ལྷག་མ་དེ་ནང་ལོགས་ལ་ད་ད་ལྟ་རང་དབང་དང་དམངས་གཙོའི་གི་རྒྱལ་ཁབ་གཞན་པ་ཚོའི་ནང་ལོགས་ལ་ལངས་ཕྱོགས་གཅིག་པ་གཅིག་རྐྱང་ཟིན་ཐུབ་ཡ་དང་། ཁ་སང་ཅེཀ་སྲིད་འཛིན་དེ་ཕེབས་པའི་སྐབས་དེ་ད་ལྟ་ལུང་པ་བདུན་དེ་ནང་ཅེཀ་ཡོད་མ་རེད། དེ་ཡིན་དུས་ཙམ་པ་ཅེཀ་གཙོས་པའི་གི་ཡང་རྒྱལ་ཁབ་གཞན་པ་ཚོས་ང་ཚོ་གང་མང་མང་ཅིག་སྐུ་མདུན་གྱི་ཡང་སྲིད་དང་འབྲེལ་བ་དེ་རྒྱ་ནག་གིས་ཞེ་པོ་ཅིག་དོ་སྣང་བྱས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་འདི་སྒང་ལ་ཤུགས་རྒྱག་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་བོད་པའི་སྤྱི་ཚོགས། ཨ་ནི་བོད་བརྒྱུད་ནང་བསྟན་ནང་པ་སྤྱི། ཨ་ནི་དེ་ནས་ཡང་ཅིག་རྒྱལ་སྤྱིའི་ནང་ལོགས་ལ་མང་པོ་འདུག་བ། དེང་སང་Italy Buddhist Union་ཟེར་ཡ་དང་དེ་ཚོ་ཚང་ད་ནང་པ་སྤྱི་ནང་ཚུད་འགྲོ་གི། ཨ་ནི་རྒྱལ་ཁབ་ནང་ཆ་བཞག་གི་ཡིན་ན་ཁྲིམས་ཀྱི་ངོ་བོ་ཐོག་ལ་གཏན་འབེབས་བྱས་ཤོག་དེ་ཨ་རི་མ་དེ་ཡོད་མ་རེད། ད་ལྟ་US Tibet Support and Policy Act་ཟེར་ཡ་དེ་2020་ལོ་ལ་ཡ་2002་ཀྱི་འདི་སྒང་ལ་བསྐྱར་བཅོས་བྱས་རྗེས་ནི་སྐུ་མདུན་ཡང་སྲིད་དང་འབྲེལ་བའི་སྐོར་ལ་དེ་ད་ཤུགས་ཆེན་པོ་འདྲ་བོ་ཞིག་ཡོད་རེད། མ་འོངས་ཡང་སྲིད་ཀྱི་རྩད་གཅོད་བྱེད་མཁན་འགན་འཁྱེར་མཁན་ཚོ་sanction་བྱེད་ཡ་སྐད་ཆ་ཡོད་རེད། ཨ་རི་གི་ཁྲིམས་ཡིག་ནང་ད་ད་ལྟ་བར་དུ་རྒྱལ་ཁབ་གཞན་པ་ཡོད་མ་རེད། ད་ཡ་རོབ་ཀྱི་རྒྱལ་ཁབ་བདུན་འདི་ང་ཚོ་རྒྱབ་སྐྱོར་རག་པ་རེད་བ། དེ་ཡིན་དུས་ད་འདི་རྒྱ་ཆེར་བཏང་ཡ་དང་། གལ་སྲིད་ལྷོ་ཨ་མི་རི་ཀ་སོགས་འདྲ་བོ་རྒྱལ་ཁབ་ཚོ་ང་ཚོ་གཞུང་གི་རྒྱབ་སྐྱོར་རག་ཡ་དཔེ་ཁག་པོ་ཡོད་རེད། ག་རེ་ཟེར་ན་རྒྱ་ནག་གིས་ད་མ་རྩ་མང་པོ་ཞིག་བླུགས་བསྡད་ཀྱི་ཡོད་དུས། དེའི་སྒང་ལ་ལྷོ་ཨ་མི་རི་ཀ་ལ་རྒྱ་ནག་གི་ཀུན་སློང་ག་རེ་ཡིན་མིན་ཁྱོན་ནས་རྒྱུས་མི་འདུག་ང་ལུང་པ་ཁ་ཤས་ཤིག་ཕྱིན་པ་ཡིན། ད་དེ་ཚོ་གོ་རྟོགས་སྤེལ་དགོས་ཀྱི་འདུག་རྒྱ་ནག་གཞུང་གིས་ག་རེ་ག་རེ་བྱེད་ཀྱི་ཡོད་མེད། རེད་བ། Belt and Road་ཡི་ཏཱ་ཡི་ལུའུ་ཟེར་ཡ་ཚོ་གི་ཤུགས་རྐྱེན་ག་རེ་ཐེབས་ཀྱི་ཡོད་མེད། debt economy་ག་འདྲས་བཟོ་གི་ཡོད་མེད། ད་མང་པོ་ཞེ་པོ་ཅིག་འགྲེལ་བཤད་རྒྱག་དགོས་ཀྱི་འདུག་ཁོང་ཚོས་ཉན་ཡ་འདོད་པ་འདུག་ཤེས་ཀྱི། ད་think tank་མི་འདུག་རྒྱ་ནག་སྒང་ལ་ཉམས་ཞིབ་བྱེད་མཁན། ད་ཡོ་རོབ་ལ་ནི་མང་རུ་མང་རུ་མང་རུ་འགྲོ་གི་འདུག་རེད་བ། དེང་སང་ང་ཚོས་སྐད་ཆ་བཤད་ན་ཉན་གྱི་འདུག་ག་རེ་ཟེར་ན་ང་ཚོ་རྒྱ་ནག་སྐོར་ལ་ཏོག་ཙམ་མང་ང་ཤེས་ཀྱི་ཡོད་ར་ཁོང་ཚོ་ལས། དེ་བྱས་ན་གོ་སྐབས་ཡོད་དུས་ད་ང་ཚོ་གོ་སྐབས་ལེན་དགོས་རེད་མ་གཏོགས་ཅིག་གིས། ཨ་ནི་སྔོན་མ་དེ་བ་ང་ཚོགས་གཙོ་ཡིན་དུས་འགྲོ་གི་ཡོད་རེད་དེ། ཡིན་ནའི་དེ་ག་ཟིག་གིས་གཟབ་གཟབ་ཉན་གྱི་མི་འདུག་གཅིག་བྱས་ན་ང་ཚོ་ལས་བཤད་ཡ་གཏིང་ཟབ་པོ་དེ་ག་ཟིག་ཡོད་ཀྱི་མ་རེད་བ། ད་ད་ནང་ཉི་མ་རྟག་པར་རེ་ཞིག་ཉན་དགོས་ཀྱི་འདུག་གནས་ཚུལ། ཉི་མ་རྟག་པར་རེ་ཞིག་མ་ཆད་པ་བྱས་བྱས་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་འགྱུར་འགྲོས་ག་འདྲས་འགྲོ་གི་འདུག་ད་དེ་ནས་ཨ་ནི་རྒྱ་ནག་དང་བོད་ལ་ཡ་གནས་སྟངས་ག་རེ་ཆགས་ཀྱི་འདུག་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་ག་རེ་ཆགས་ཀྱི་འདུག་ཡོ་རོབ་དང་རྒྱ་ནག་གི་འབྲེལ་བ་ག་རེ་ཆགས་ཀྱི་འདུག་རྒྱ་གར་དང་རྒྱ་ནག་གི་འབྲེལ་བ་ག་རེ་ཆགས་ཀྱི་འདུག་ཨ་ནི་ཚོང་གི་ལྟ་དགོས་ཀྱི་འདུག་ད་དེང་སང་tariff war་རེད་བ། དམག་དེ། ད་སྲིད་འཛིན་ཀྲམ་ཕེབས་ཚར་བའི་རྗེས་ལ་ཉི་མ་རེ་རེ་གནས་ཚུལ་ཡོད་པ་རེད་ད། དེ་བྱས་ཙམ་པ་དེ་ཚོ་ཚོང་གི་གནས་སྟངས་ཤེས་དགོས་ཀྱི་འདུག་བདེ་འཇགས་ཀྱི་གནས་ཚུལ་ཤེས་དགོས་ཀྱི་འདུག་མང་པོ་ཅིག་ཤེས་བྱས། ད་ཕར་ཚུར་སྐད་ཆ་བཤད་དུས་ཙམ་པ་ལ་ངས་ལབ་ཀྱི་ཡོད། ད་ཆབ་སྲིད་ཀྱི་དངོས་ཡོད་ག་རེ་ཟེར་ན། དབུ་མའི་ལམ་གྱི་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་དགོས་ཀྱི་ཡིན་ན་རྒྱ་ནག་ལ་སྐད་ཆ་མ་བཤད་པ་ང་ཚོ་འགྲོ་ས་ཡོད་མ་རེད། ད་དེ་དོན་ནས་འདྲ་མ་ཐོན་ནས་དེ་ཁས་ལེན་དགོས་རེད་མ་གཏོགས་ཅིག་རེད་བ། ད་དེ་འདྲ་ཅིག་གི་དཀའ་རྙོག་སེལ་མ་ཚར་ཅིག་བར་དུ་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ལ་ཕར་ཞུ་གཏུག་བྱེད་དགོས་ཀྱི་ཡོད་རེད། རྒྱལ་སྤྱིའི་སྤྱི་ཚོགས་ལ་ཞུ་གཏུག་བྱེད་པའི་སྐབས་ལ་རྒྱ་གར་གཙོས་པའི་རྒྱལ་ཁབ་ག་འདྲ་ཅིག་ཡིན་པ་ཡིན་ནའི་ཚུར་སོ་སོའི་ཁེ་ཕན་དེ་ཕར་བཞག་བྱས་བོད་ཀྱི་ཁེ་ཕན་དེ་ཚུར་བླང་གི་རེད་པས་ཟེར་ན་དེ་དུས་ནམ་ཡང་བླང་གི་མ་རེད་ད། རྒྱལ་ཁབ་སོ་སོ་སོའི་གི་national interest་དེ་གལ་ཆེ་བརྩི་གི་རེད་མ་གཏོགས་ཅིག་ད་དེ་ཡིན་དུས་ང་ཚོ་གདམ་ང་དེ་ག་རེ་ཟེར་ན། རྒྱལ་ཁབ་སུ་ལ་འབྲེལ་བ་བྱེད་ག་འགྲོ་གི་ཡོད་ནའི་རྒྱལ་ཁབ་འདི་གི་ཁེ་ཕན་དང་བོད་ཀྱི་ཁེ་ཕན་གཉིས་འདི་མཉམ་དུ་སྤྲད་ནས་ང་ཚོ་འགྲེལ་བཤད་ག་འདྲ་རྒྱབ་ཐུབ་ཀྱི་འདུག་ཆབ་སྲིད་ཀྱི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་ཀྱི་འདུག་དཔལ་འབྱོར་གྱི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་ཀྱི་འདུག་ཁོར་ཡུག་གི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་ཀྱི་འདུག་བདེ་འཇགས་ཀྱི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་ཀྱི་འདུག་ག་རེ་ཡིན་ན་འདུག་ཟེར་ནས་སྐོར་ར་རྒྱབ་ནས་བྱས་ཡོང་ན་ང་ཚོ་བབས་ས་ཅིག་ལ་བབས་ཐུབ་ཀྱི་འདུག་དེ་མ་གཏོགས་ཅིག་གིས་བོད་གཅིག་པོ་བཤད་ནས་ཕན་གྱི་མི་འདུག་དེ་ལས་རྒྱ་ཆེ་བཤད་དགོས་ཀྱི་འདུག geopolitics་བཤད་དགོས་ཀྱི་འདུག global politics་བཤད་དགོས་ཀྱི་འདུག་མང་པོ་བཤད་དགོས་དུས་ཨ་ནི་སོ་སོ་གིས་སློབ་སྦྱོང་མ་བྱས་ན་ཡོང་གི་མི་འདུག་ཉི་མ་བདུན་ཕྲག་གཅིག་འགྲོ་རྒྱུ་གནས་ཚུལ་བཤད་ན་གནས་ཚུལ་རྙིང་པ་ཆགས་ཚར་རོ། ད་འདི་སྐད་ཆ་བཤད་ཀྱི་བཤད་ཀྱི་ང་ཚོ་དེ་བཤད་ཀྱི་བཤད་ཀྱི་འདི་འགྲོ་བསྡད་འདུག་ཨ་ལབ་ཅིག་དེ་འདྲ་བཟོ་དགོས་ཀྱི་འདུག་དེ་ཡིན་དུས་ཙམ་པ་ད་ག་ཚོད་ཐུབ་ཐུབ་འདྲ་བོ་ཅིག་ཐབས་ཇུས་དང་ལྡན་པའི་གི་ཐོག་ནས་ང་ཚོ་ལས་ཀ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་མ་གཏོགས་གཞན་པ་ང་ཚོས་དཀའ་ལས་ཞེ་པོ་ཅིག་བརྒྱབ། ཨ་ནི་གྲུབ་འབྲས་མ་ཐོན་རུང་ཨ་ནི་ཐང་ཆད། ད་གློག་འདི་སྤར་དགོས་ཀྱི་རེད་ནི་སུའི་ཆི་གཞན་པ་ནེམ་བསྡད་ཡོད་རེད། འདི་ཕན་གྱི་མ་རེད་ད། བྱས་ཙང་གློག་འདི་སྤར་དགོས་ཀྱི་ནི་སུའི་ཆི་ག་གི་ཡིན་མིན་ཤེས་དགོས་ཀྱི་འདུག་ཨ་ཁོ་རྟགས་ཟེར་ནས་འདི་ཏག་ཏག་སྤར་ཡ་ཡོད་རེད་བ་ད། དེ་བྱས་ཙང་ང་ཚོ་ཐབས་ཇུས་དང་ལྡན་པའི་ཐོག་ནས་ལས་ཀ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ནི་ད། རིག་པ་གང་ཡོད་པ་དེ་འདི་ལ་བཏང་བྱས་རེད་བ། ཉིན་མཚན་མེད་པར་གང་ལྟར་གཉིད་སད་སོང་ན་བསམ་བཏང་དགོས་ཀྱི་རེད། ད་གཉིད་སད་པ་དེ་བསམ་བཏང་དགོས་ཀྱི་རེད་བ། དེ་ཡིན་ཙང་འདུག་འདུག་འདུག་བྱས་བྱས་ད་ད་ལྟ་བར་དུ་གྲུབ་འབྲས་ཕྲན་བུ་ཐོན་པ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བྱིན་རླབས་དང་རེད་བ། ཨ་ནི་ཅིག་ལྷ་ཆོས་སྐྱོང་སྲུང་མའི་གི་ད་གྲོགས་འཕྲིན་ལས། ཨ་ནི་སོ་སོའི་བྱེད་སྟངས་དེ་མ་ནོར་བ་ཡིན་ན། ལས་ཀ་མང་པོ་བྱེད་དུས་ནོར་སྲིད་ཀྱི་རེད་བ། ནོར་སོང་ན་ནོར་སོང་ཞུ་དགོངས་དག་ཞུ་ཡས་རེད་མ་གཏོགས་ད་དུང་ནོར་མེད་མདོག་མདོག་བྱས་ནས་འབད་བསྡད་པ་ཡིན་ན། ཨ་ནི་ཉི་མ་གཅིག་རྐུབ་སྟོན་མཁན་སུ་འདྲ་བྱུང་ཡོང་བསམ་དངངས་སྐྲག་བྱས་ནས་བསྡད་བསྡད་དགོས་འདུག་ཨ་དེ་དངངས་སྐྲག་མ་དགོས་བྱས། སྤོབས་པ་དང་ལྡན་པའི་ཐོག་ནས་གཞན་པ་ལ་བཤད་ཡོད་ཅིག་འདུག་བཞིན་ད་ད་ལྟ་བར་དུ་བཀའ་ཤག་སྐབས་16་པའི་གི་ད་ལས་ཀ་འདི་འདྲའི་འདྲ་པོ་ཅིག་བྱས་འགྲོ་བསྡད་ཡོད་བཞིན་ད་སྙན་སེང་ཞུ་དགོས་ཀྱི་ཡོད་རེད། རྣམ་པ་ཚོ་གི་འགན་བསྐུར་ཡོད་དུས་ང་ཚོས་འགན་འཁྱེར་དགོས་ཀྱི་ཡོད་རེད། ལན་རྒྱག་དགོས་ཀྱི་རེད། རྩིས་རྒྱག་དགོས་ཀྱི་རེད། གྲོས་ཚོགས་ལ་རྒྱབ་དགོས་ཀྱི་རེད་ལ་ཐད་ཀར་མང་ཚོགས་ལ་ཞུ་དགོས་ཀྱི་ཡོད་དུས་ཚང་མ་ལ་ཡང་ད་རིང་ད་སྙན་སེང་ཞུ་ཡ་དེ་འདྲའི་འདྲ་པོ་ཞིག